དེ་རིང་ངས་བོད་ཁང་གི་མིང་ཐོག་ནས་ང་ཚོ་དེ་ས་གནས་བོད་རིགས་རྣམ་པ་ཚོ་ཆིབས་བསྒྱུར་གནང་བྱས་དེ་འཚམས་འདྲི་ཞུ་ཡས་དང་། ཨ་ནི་ལྷག་པར་དུ་ང་ཚོ་དེ་རིང་བརྙན་ཕབ་ལེན་ཡག་གི་མུ་འབྲེལ་གྱི་བརྒྱུད་ལམ་འདིའི་ནང་ལོགས་ལ་ཨ་ནི་བོད་ཁང་གི་དབུ་འཛུགས་གནང་མཁན་ཁྲི་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་རོགས་གནང་ཞུས་ཏེ་ཆིབས་བསྒྱུར་གནང་ཐུབ་པ་རེད། དེ་ཡིན་དུས་ཙམ་པ་སྙིང་ཐག་པ་ནས་རིན་པོ་ཆེ་བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་ང་ཚོའི་ད་ལྟ་མུ་འབྲེལ་གྱི་བརྒྱུད་ལམ་འདི་འགོ་བཙུགས་རྗེས་ལོ་2་འགྲོ་གི་ཡོད་དུས་ཙམ་པ། ང་ཚོའི་དང་པོའི་ད་ལྟ་མུ་འབྲེལ་དང་པོ་འདི་ད་དེ་ད་ཉན་མཁན་དང་ལྟ་མཁན་རྣམ་པ་ཚོས་འདི་ཐོག་གླེང་སློང་བྱས་པའི་བརྒྱུད་རིམ་ནང་ལོགས་ནས་ཅིག་ག་རེ་ཟེར་དགོས་རེད། མུ་མཐུད་བྱས་འདི་བྱེད་ཐུབ་ན་དགེ་མཚན་ཅིག་ཡོང་ས་རེད་བྱས་རྗེས་བཀོད་སྒྲིག་གནང་སོང་། འདི་ཡིན་དུས་ཙམ་ང་ཚོས་འདི་མུ་མཐུད་བྱས་བྱེད་ཡག་གི་འདུན་པ་འདི་རྙེད་སོང་། སྤྱིར་བཏང་ང་ཚོའི་བོད་ཁང་འདི་ད་འཇར་མན་བོད་ཀྱི་ཁང་པ་ཞིག་རེད། དེ་ནས་འདི་2005ཡི་ལོ་ལ་དེ་འཇར་མན་ནང་ལོགས་ལ་དབུ་བརྙེས་པ་རེད། ཨ་ནི་བོད་ཁང་འདི་དབུ་འཛུགས་གནང་མཁན་ཁྲི་སྐྱབས་མགོན་རིན་པོ་ཆེ་རེད། ཁྲི་སྐྱབས་མགོན་རིན་པོ་ཆེ་ཨ་ནི་སྐབས་དེ་དུས་ཙམ་པ་ད་སྐབས་དེ་དུས་ད་ག་རེ་ཞུ་ད་ང་རང་ཚོའི་ད་ལྟ་བོད་ཀྱི་ཁང་པ་དེ་དམིགས་ཡུལ་མང་པོ་ཅིག་ཡོད་རེད། ཨ་ནི་ལས་ཀ་གཉེར་བའི་ནང་ལོགས་ནས་ཅིག་སྡེ་ཚན་མང་པོ་ཡོད་རེད། ད་ངས་ཅིག་མ་རོབ་ཙམ་ཞུས་པ་ཡིན་ན་ཅིག་འཇར་མན་བོད་ཀྱི་ཁང་པ་འདི་ད་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་འཛིན་གྱི་དབུ་འཛིན་ཐོག་ནས་མགོན་སྐྱབས་གནང་མཛད་བཞིན་པ་རེད། ཨ་ནི་ང་ཚོའི་བོད་ཁང་ནང་ལོགས་ལ་དམིགས་ཡུལ་གལ་ཆེ་གཅིག་ད་སྐབས་དེ་དུས་ཙམ་པ་རིན་པོ་ཆེ་དབུ་འཛུགས་གནང་དུས་ཙམ་པ་དམིགས་ཡུལ་གསུམ་ཅིག་དགོངས་བཞེས་གནང་ཤག་གཅིག་འདི་ནུབ་ཕྱོགས་དང་བོད་ཀྱི་ཤེས་རིག་གི་བར་ལ་ཟམ་པ་ལྟ་བུ་ཅིག་གི་ཡོང་ཡ། ཨ་ནི་ད་ག་ནང་བཞིན་ཅིག་བོད་ཕྱི་ལོགས་དང་ནང་ལོགས་ལ་ཡོད་པའི་ཤེས་ཡོན་ཅན། ཨ་ནི་ཅིག་སྒྱུ་རྩལ་པ། ད་ག་ནང་བཞིན་ཅིག་རི་བོ་ཧི་མ་ལ་ལ་ཡོད་པའི་བོད་ཀྱི་ཤེས་རིག་དང་ལྟ་བ་གཅིག་པ། སྐད་ཡིག་གཅིག་པ། ཆོས་ལུགས་གཅིག་པའི་མི་སྣ་ཚོ་ལ་ཅིག་སྡིངས་ཆ་བསྐྲུན་ཐུབ་ཡ་གི་རྟེན་འདི་ཅིག་ག་རེ་ཟེར་དགོས་རེད། གླེང་སྟེགས་ཅིག་ཨ་ནི་ཅིག་ཆོས་ལུགས་དང་རིག་གནས་དང་མི་རིགས་དབྱེ་འབྱེད་མེད་པའི་ཐོག་ནས་རིག་གཞུང་ལ་ཅིག་དོ་སྣང་ཡོད་མཁན་མི་སུ་ཡིན་ནའི་ལས་ཅིག་བོད་ཁང་པའི་ནང་ལོགས་ལ་ཕེབས་ཐུབ་ཡག་གི་དེ་འདྲས་ཅིག་དགོངས་གཞི་ཞིག་གནང་བྱས། ད་འདི་གས་དེ་དམིགས་ཡུལ་འདི་གས་གཞི་བཞག་པའི་འོག་ལ་འཆར་གཞི་ཅིག་བོད་ཀྱི་ལག་ལེན་དངོས་སུ་བཏང་ཡོད་པ་དེ་ང་ཚོ་ད་དེ་རིང་ཁ་སང་སྡེ་ཚན་ལྔ་ཡོད་རེད། སྡེ་ཚན་གཅིག་འདི་ནང་ཆོས། གཉིས་ཨ་ནི་གཅིག་འདི་གསོ་བ་རིག་པ། ཨ་ནི་སྒྱུ་རྩལ་དང་ལེགས་བྱང་གི་སྡེ་ཚན། ཚན་རིག་སྡེ་ཚན། ཨ་ནི་སྤྱི་ཚོགས་གཞན་ཕན་སྡེ་ཚན། འདི་གས་འདི་བྱས་ལོ་གཅིག་ནང་ལོགས་ལ་ད་ཅིག་ཁྱོན་བསྡོམས་བྱས་མཛད་རིམ་300ཡས་མས་ཅིག་གཉེར་གྱི་ཡོད་རེད། ད་འདི་གས་ཏོག་ཙམ་རོབ་ཅིག་ངས་ད་བོད་ཁང་གི་ད་ལྟ་སྤྱིར་བཏང་ལས་ཀ་གཉེར་བའི་འདིའི་ཐོག་ལ་འགྲེལ་བཤད་ཞུས་པ་ཡིན། ཨ་ནི་དེ་རིང་ད་ང་ཚོ་དེ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་ཡོད་པ་སོང་ཙང་ངས་རིན་པོ་ཆེ་གི་མཛད་རྣམ་གྱི་ཐོག་ལ་ད་ཅིག་རྒྱབ་ལྗོངས་ཀྱི་ལོ་རྒྱུས་མང་པོ་ཅིག་ཞུ་དགོས་ཡ་ཡོད་མ་རེད། སྤྱིར་བཏང་བོད་ནང་ལོགས་དང་བོད་ཕྱི་ལོགས་ཚང་མ་ལོགས་ཀྱི་རིན་པོ་ཆེ་ངའི་མཚན་སྙན་གྲགས་ཆེན་པོ་རེད། རིན་པོ་ཆེ་མཁྱེན་གྱི་རེད། དེ་ཡིན་དུས་ཙམ་པ་གལ་ཆེ་ཤོས་ཅིག་ད་དེ་རིང་དེ་ངས་ང་ཚོའི་བརྒྱུད་ལམ་འདི་ནང་རིན་པོ་ཆེ་གདན་འདྲེན་ཞུས་རྗེས་བརྗོད་བྱ་གཉིས་ཀྱི་ཐོག་ལ་རིན་པོ་ཆེ་གི་དགོངས་ཚུལ་དང་ཨ་ནི་དེ་དགོངས་འཆར་ག་རེ་ཡོད་མེད་འདི་གས་དེ་དྲི་བ་དྲིས་ལན་ཐོག་ནས་བཀའ་འདྲི་ཞུ་ཡས་ཡིན། གཅིག་འདི་ད་སྤྲུལ་སྐུའི་ལམ་སྲོལ་དེ་བོད་ཀྱི་སྤྱི་ཚོགས་ནང་ཕན་ནུས་ག་འདྲས་བྱུང་ཡོད་མེད་དང་ཨ་ནི་གཅིག་ལམ་སྲོལ་དེ་འབྱུང་འགྱུར་ལ་ད་ཅིག་དེ་བསམ་པའི་རིན་པོ་ཆེ་དགོངས་པ་ག་འདྲས་ཅིག་ཡོད་མེད་དེ་འདིའི་ཐོག་ལ་རིན་པོ་ཆེ་བཀའ་འདྲི་ཞུ་ཡས་དང་། གཉིས་པ་འདི་ད་རིན་པོ་ཆེ་50་ང་གྲངས་ནང་ལོགས་ལ་བོད་ནང་ལོགས་ལ་ལྷག་པར་དུ་ལྷ་སར་བཞུགས་ནས་59འི་ལོ་གི་བོད་ཀྱི་ཛ་དྲག་ཆེ་བའི་གནས་ཚུལ་འདིའི་ཐོག་ལ་དངོས་སུ་རང་ཅིག་རིན་པོ་ཆེ་ཕ་གིའི་མིག་མཐོང་ལག་ཟིན་ཞུ་མ་རེད་པས། རིན་པོ་ཆེ་འདི་གའི་ཚང་མ་ལོ་གཟིགས་གནང་། འདིའི་ནང་ལ་བརྒྱུད་རིམ་འདིའི་ནང་ལོགས་ལ་ཅིག་གི་མི་སྣ་ཅིག་སོང་ཙང་རིན་པོ་ཆེ་ལ་བཀའ་འདྲི་ཞུ་ཡ་ཁ་ཤས་ཅིག་ཡོད། འདི་གའི་འདི་ལྗགས་ལན་ཅིག་གནང་རོགས་གནང་ཞུ་གི་ཡིན། ཨ་ནི་ད་ངའི་དྲི་བ་དང་པོ་འདི་རིན་པོ་ཆེ་སྤྲུལ་སྐུའི་ལམ་སྲོལ་འདི་ནས་འགོ་འཛུགས་ཡས་ཡིན། ད་ལྟ་སྤྲུལ་སྐུ་ཟེར་ཡ་གི་ད་ཐ་སྙད་ཅིག་ཡོད་རེད་རིན་པོ་ཆེ། དེ་ཅིག་ཐ་སྙད་ད་ག་རང་ལ་ཅིག་གོ་དོན་ག་འདྲ་རེ་ཅིག་ཡོད་རེད། འདི་མཚན་གཞི་ག་འདྲ་རེ་ཅིག་རེད། འདི་རིན་པོ་ཆེ་གིས་ལྗགས་ལན་ཅིག་གནང་རོགས་གནང་ཞུ། ཨོ་ད་དེ་སྤྲུལ་སྐུ་ཟེར་ཡ་དེ་སྤྱིར་བཏང་ཚིག་ཁོ་རང་གི་གོ་བ་རུ་ཅིག་བླངས་པ་ཡིན་ན་སྤྲུལ་སྐུ་ཟེར་ཚིག་གཉིས་ཡོད་རེད་པ། དེ་ཅིག་སངས་རྒྱས་དང་བྱང་སེམས། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲས་ཀྱི་ཕར་སྤྲུལ་པའི་རྣམ་པར་བསྟན་ནས། ཨ་ནི་ཅིག་སྐུའི་རྣམ་འགྱུར་ཟེར་ན་མི་འདུག་སྐུ་འདྲ་མི་འདྲ་སྐྱེ་བ་འདྲ་མི་འདྲ་དེ་འདྲས་བཞེས་ཅིག་དེ་འདྲས་བྱས་ཡ་གི་ད་ང་ཚོའི་ག་ཟེར་དགོས་རེད། ཆོས་ལུགས་ཀྱི་ནང་ལོགས་ལ་ལྟ་སྟངས་ཟེར་ན་མི་འདུག་ གོ་བ་དེ་འདྲ་བྱུང་གི་ཡོད་པ་ཡིན་ཙང་གཙོ་བོ་དེ་ད་འདུག་སེ་བྱུང་དགོས་རེད། དེ་ལ་ཡང་དེ་ནས་རྩ་བའི་དམིགས་ཡུལ་རུ་དེ་ལ་ཡང་སྐུ་ཟེར་དེ་ལ་སྐུ་གསུམ་དང་སྐུ་བཞི་དང་སྐུ་གཉིས་དང་གསུམ་དང་བཞི་དང་སྐུ་ལྔ་ཟེར་དེ་འདྲ་གི་ཁྱད་པར་ཆེ་མང་པོ་ཡོད། ཡིན་ན་ད་མདོར་བསྡུས་ཅིག་ཞུས་པ་ཡིན་ན་ཅིག་སངས་རྒྱས་དང་ལྷག་པར་དུ་སངས་རྒྱས་དེ་ཚོ་དེ་ཅིག་ཐུན་མོང་མ་ཡིན་པའི་གདུལ་བྱ་ལ་སྣང་ཚུལ་གཅིག་དང་ཐུན་མོང་གི་གདུལ་བྱ་ལ་སྣང་ཚུལ་དང་དེ་འདྲའི་ཁྱད་པར་ཕྱེ་ཡོང་དུས་ཐུན་མོང་སྣང་ཚུལ་དེ་ལ་ཡང་དེ་ནས་ཅིག་སངས་རྒྱས་སྐུ་དངོས་སུ་མཇལ་ཡག་གི་གོ་སྐབས་དང་ནུས་པ་དེ་མེད་པ་ཡིན་དུས་གང་དེ་གས་དེ་ལ་ཅིག་སྤྲུལ་པ་བསྟན་ཅིག་ཅིག་མཇལ་ཡག་གི་དེ་ཡོད་དུས་དེ་ལ་ཡང་སྤྲུལ་པ་བསྟན་བྱས་སྤྲུལ་སྐུ་ཟེར་བྱུང་བ། དང་པོའི་རྩ་བའི་ཚིག་གོ་བརྡ་རང་འདུག་ཟིན་པ་རེད། ད་ཡིན་ནའི་ཚིག་དེ་རྨང་གཞིར་མ་སོང་ན་དེ་འདྲ་ཅིག་བཞག་རྗེས་གཞུག་མ་བེད་སྤྱོད་བཏང་སྟངས་བྱེད་དུས་གང་དེ་ནས་ཅིག་བླ་མ་གཅིག་གི་ཡང་སྲིད་ནས་གཅིག་ལ་ཕར་རིམ་པས་རིམ་པས་མུ་འབྲེལ་གྱི་ད་ཡང་སྲིད་གདན་འདྲེན་ཞུ་ཡ་དེ་ལ་སྤྲུལ་སྐུའི་ཐ་སྙད་བྱ་དེ་འདྲ་བྱུང་བ་རེད་ལ། དེ་ནས་གཅིག་གི་བླ་མ་དེ་གི་ཚང་མ་ཡིན་ནའི་མང་ཆེ་བ་དེ་སྤྱི་དང་གཅིག་སངས་རྒྱས་དང་བྱང་སེམས་གཅིག་དེ་འདྲས་ཀྱི་རྣམ་འགྱུར་ཟེར་ན་མི་འདུག་ད་སྤྲུལ་སྐུ་ལ་ངོས་འཛིན་ཞུ་ཡ་གི་ད་ལུགས་སྲོལ་རུ་ཆགས་ཤིང་བྱུང་བསྡད་པ་རེད་ཤག་ཨ་ནི་རིན་པོ་ཆེ་ད་ལྟ་ང་ཚོའི་སྤྲུལ་སྐུའི་ལམ་སྲོལ་འདི་བོད་ཀྱི་སྤྱི་ཚོགས་ནང་ལ་ཞུས་ནའི་རེད། བོད་ལོ་རྒྱུས་ནང་ལ་ཞུས་པ་ཡིན་ནའི་རེད། ད་བོད་ས་མཐོ་འདིའི་ཐོག་ལ་བོད་ཀྱི་ཆོས་ལུགས་དང་རིག་གཞུང་དང་འབྲེལ་བའི་དེ་ད་ལོ་སྟོང་ཕྲག་གཅིག་མན་ཙམ་ཅིག་གི་ཡས་མས་ཅིག་གི་ལོ་རྒྱུས་ཡོད་པ་སོང་ཙང་། དང་པོ་ཅིག་བོད་ཀྱི་སྤྱི་ཚོགས་འདིའི་ནང་ལོགས་ལ་སྤྲུལ་སྐུའི་ལམ་སྲོལ་དེ་ཆགས་ཡས་དེ་ཁོར་ཡུག་གི་ག་འདྲས་ཅིག་ཡིན་ན་ཡང་དགོས་མཁོ་ག་འདྲས་ཅིག་གི་བསྟུན་བྱས་དེ་སྤྲུལ་སྐུའི་ལམ་སྲོལ་དེ་ཆགས་པ་ཅིག་ཡིན་ན། གང་ཡིན་ཟེར་ན་ཅིག་གི་ནང་ཆོས་ཀྱི་རྒྱལ་ཁབ་གཞན་དག་དེ་ཚོ་ང་ཚོ་བོད་ནང་ལོགས་ལ་སྤྲུལ་སྐུའི་ལམ་སྲོལ་ཡོད་པ་ནང་བཞིན་ཅིག་ཡོད་མ་རེད་པ། ད་དེ་ཅིག་གི་རིམ་པ་རུ་མ་སོང་ན་ཕལ་ཆེར་གཉིས་ཙམ་མེད་འགྲོ་བསམ་དྲན་གི། ང་རེ་ད་དེ་རྨོངས་འཆར་རུ་རང་ཡིན། དེ་ཡིན་དུས་ཀརྨ་པ་སྐུ་ཕྲེང་གཉིས་པ་དགོངས་པ་རྫོགས་ནས་གསུམ་པ་དེ་ཕེབས་དུས་གང་ལ་ཡ་གསུམ་པ་དེ་ཕེབས་ཟེར་བ་རེད་པ། ད་གཉིས་པ་དེ་དགོངས་པ་རྫོགས་ཚར་ནས་དེ་ནས་ཅིག་གི་དེའི་ཡང་སྲིད་ཅིག་ཏུ་རྩད་གཅོད་བྱས་ཀྱི་བསམ་བློ་མ་སོང་ཅིག་རྙེད་ནས་གསུམ་པ་དེ་གདན་འདྲེན་ཞུས་པ་ཅིག་དེ་འདྲ་རེད་ཤག་དེ་ཡིན་དུས་གང་ལ་ཡ་གངས་ལྗོངས་བོད་ཀྱི་སྤྲུལ་སྐུའི་ལམ་སྲོལ་ནང་ལོགས་ནས་ཀརྨ་པའི་ཡང་སྲིད་དེ་ད་ཐོག་མའི་འབྱུང་ཁུངས་ཟེར་ན་མི་འདུག་དང་པོ་དེ་ངོས་འཛིན་བྱས་པའི་ལམ་སྲོལ་དེ་འདྲ་ཆགས་ཤག་ད་དེའི་གཞུག་དེ་ལ་དེ་ནི་རིམ་པས་ཅིག་ལོ་100ཡས་མས་ད་དེ་ལས་ཅིག་དཔྱད་ཚུལ་རེ་འདྲ་མི་འདྲ་ཏོག་ཙམ་ཡོད་ས་རེད་བྱས་ནས་ཅིག་པཎ་ཆེན་ཡང་སྲིད་ཕེབས་ཡ་དང་དེ་ནས་ལོ་20་ར་བཞུགས་དགོས་ཡ། དེ་གཞུག་དེ་ནི་རྒྱལ་བ་སྐུ་ཕྲེང་རིམ་པ་འགོ་ཚུགས། རྒྱལ་བ་སྐུ་ཕྲེང་གཉིས་པ་རྩད་གཅོད་ཞུ་ཡ་དང་དེ་འདྲ་བྱས་བྱས་རིམ་པས་ཨ་ནི་ཅིག་བོད་གངས་ཅན་ལྗོངས་ཙམ་མ་ཡིན་པའི་ཅིག་ཆེན་པོ་ཧོར་གྱི་ཡུལ་ལས་ཡང་སྲིད་རྩད་གཅོད་ཞུ་ཡ་གི་ལམ་སྲོལ་ཅིག་དེ་འདྲ་ཡིན་དུས་གང་ནས་མཐའ་མར་འདུས་བྱས་པས་ན་ང་ཚོའི་བོད་དང་སོག་པོ་གཉིས་ལ་ཡ་དེ་ནས་ཡང་སྲིད་རྩད་གཅོད་བྱས་ཡ་གི་ལམ་སྲོལ་དེ་དེ་ནས་རིམ་པས་ཕར་དར་ཅིག་དེ་འདྲ་ཅིག་རེད་ཤག་ད་དེ་ད་གིན་ཞུ་ཞུ་རང་ཡིན། རྩ་བའི་མི་གི་ཅིག་ཆོས་ཕྱོགས་རང་གི་སངས་རྒྱས་བྱང་སེམས་ཀྱི་སྤྲུལ་པའི་ཞལ་འདོན་མཛད་དེ་འདྲའི་ཐོག་ལ་ལྟ་སྟངས་ཕྱོགས་ལ་ཅིག་ཡོང་དགོས་རེད་ལ། ཕྱོགས་གཞན་དག་ཅིག་ལ་ཅིག་སྤྱི་ཚོགས་ནང་ལོགས་དགོས་མཁོ་དེ་མི་མང་ཆ་འཇོག་བྱས་དང་དེ་འདྲའི་ཐོག་ལ་ཅིག་བླ་མ་རྩ་བ་ཆེན་པོ་ད་ཅིག་དེ་སྐབས་ད་ལུང་རྟོགས་ཡོན་ཏན་ཡོད་བསྡད་པ་དེ་འདྲ་ཅིག་ཕེབས་ཡིན། དེ་ལ་ཡང་རྩ་བ་ཆེན་པོ་བྱས་ནས་ཚང་མས་ཕེབས། ཕྱག་མཆོད་འབུལ་བྱེད་ས་ཟེར་ན་མི་འདུག་གསོལ་བ་བཏབ་ས་ཟེར་ན་མི་འདུག་ཨ་ལས་གཞན་པ་མ་དགོས་མ་དགོས་ད་ཅིག་ལུང་པའི་ནང་ལ་ཕར་ཚུར་རྩོད་རྙོག་རུ་དེ་འདྲ་ཅིག་ཁ་མཆུ་རྒྱག་ཡ་དང་དེ་འདྲའི་ཕར་ཚུར་མི་སེར་ལྟ་སྐྱེལ་བྱས་ད་རིམ་པ་མང་པོ་ཡོང་དགོས། དེ་འདྲ་ཡོང་དུས་གང་ལ་དེ་གི་བར་འདུམ་བཏང་མཁན་གྱི་གཙོ་བོར་དེ་དེ་བླ་མའི་ལས་ཀ་རུ་ཆགས་བྱས། བླ་མ་ཚོས་ཅིག་གསུངས་པ་ཡིན་ན་དེ་ནི་ཕར་ཕྱོགས་གཉིས་ཆ་ནས་ཉན་ཡ་ལ་དེ་ལ་ཐབས་ཤེས་ཟབ་པ་དང་དེ་འདྲ་ཡོད་པ་ཡིན་དུས་གང་ལ་ད་ངེས་པར་དུ་དེའི་ད་ལྟ་བར་དུ་བླ་མ་ཚོའི་མཛད་འཕྲིན་ལ་བརྟེན་ནས་ང་ཚོའི་སྤྱི་ཚོགས་བདེ་འཇགས་ཐོག་ལ་ཡིན་ན་འདྲ། སངས་རྒྱས་བསྟན་པ་དར་སྤེལ་ཐོག་ལ་ཡིན་ན་འདྲ། དེ་འདྲའི་ཐོག་ལ་ཕན་ཐོགས་ཞེ་དྲག་འདུག་དེ་ཡིན་ཙང་ད་ད་ནས་ཕར་མུ་མཐུད་ཅིག་ཅིག་སྤྲུལ་སྐུའི་ལམ་སྲོལ་བཟོས་བཞག་ན་ཨེ་ཁོ་གཏན་འཇགས་རབ་ཅིག་ཡག་པོ་མི་ཡོང་བསམ་པའི་བསམ་ཚུལ་དེ་འདྲ་བྱུང་མི་འགྲོ་བསམ་གི། ཨ་ནི་ཅིག་རིན་པོ་ཆེ། ད་ལྟ་འདི་གས་དེ་དགོས་མཁོ་འདི་གས་དེ་མ་ཅིག་འགྲེལ་བཤད་ཞིག་གནང་བ་རེད། ད་དགོས་མཁོ་འདི་གས་དེ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་དགེ་མཚན་ཅིག་ཆེན་པོ་ཞེ་དྲག་ཅིག་བྱུང་ཡོད་རེད་པ། ད་ག་ནང་བཞིན་ཅིག་དགེ་མཚན་བྱུང་ཡོད་པའི་རྣམ་པ་ཅིག་ཡོད་པ་ལ་ཡང་འདིའི་ཡང་ཅིག་འགལ་རྐྱེན་དང་གནོད་པ་འདི་ཡོང་སྲིད་རེད་པ། དེ་ཡིན་དུས་ཙམ་པ་འདི་འདྲས་ག་འདྲས་སྲིད་ཡོད་ན། ད་དེ་དཔེར་ན་ཆ་བཞག་ན་ངས་ཁམས་ཕྱོགས་དེ་བ་གི་གནས་ཚུལ་ཅིག་ གནས་ཚུལ་གསལ་རུ་མི་འདུག་ལྟ་སྟངས་དང་མྱོང་བ་རུ་དེ་འདྲ་ཐོག་ནས་ཅིག་ཞུས་པ་ཡིན་ན། ཁམས་ཕྱོགས་ལ་ཅིག་བླ་མ་རྩ་བ་ཆེན་པོ་གཞན་དག་ཅིག་ལུང་གི་ཡོན་ཏན་དང་རྟོགས་པའི་ཡོན་ཏན་ཡོད་བསྡད་པ་ཅིག་དགེ་བཤེས་ཡིན་ན་འདྲ། ལོ་མང་པོ་མཚམས་བཞུགས་མཁན་ཡིན་ན་འདྲ། དེ་འདྲ་ཅིག་ཕེབས་པ་ཡིན་ན་མི་རྩ་བ་ཆེན་པོ་ཞེ་དྲག་བཞུགས་པ་རེད། དེ་ཡིན་ནའི་ཅིག་སྤྲུལ་སྐུ་རེད་ཟེར་ཡག་དེ་བྱུང་བ་ཡིན་ན་ད་དེ་བས་དམིགས་བསལ་རུ་བྱས་བྱས་ཡོན་ཏན་ཡོད་པའི་བླ་མ་དེ་ཕར་བཞག་སྤྲུལ་སྐུ་དེ་བས་དེ་རིམ་པ་དང་པོ་རུ་མ་སོང་བཞག་བྱས་ཅིག་བྱས་ཡག་གི་ད་གོམས་གཤིས་རུ་མ་སོང་དེ་འདྲ་ཆགས་འགྲོ་བ་རེད། དེ་དམིགས་ཡུལ་དེ་ད་གིན་ཞུས་པ་ནང་བཞིན་གྱི་ཅིག་བསམ་བློའི་ཕུགས་རྒྱང་དེ་རིང་པོ་ཅིག་བྱས་ཏེ་དེ་འདྲ་བྱེད་དུས་གང་ཅིག་ཆགས་ཀྱི་ཡོད་པ་འདྲ། ད་ཡིན་ནའི་ཅིག་སྤྲུལ་སྐུའི་རྣམ་པར་བྱོན་བསྡད་པའི་ཞེ་ས་མ་ཞུས་ན་གང་ཟག་དེ་གི་དེ་ལས་མི་ནང་གི་ཡོན་ཏན་ཐོག་ལ་བྱས་ཏེ་ཁོ་རབ་དང་རིམ་པ་མང་པོ་ཞིག་ཆགས་ཡོང་གི་ཡོད་རེད། གཅིག་བྱས། གཉིས་པ་དེ་ལ་ཡང་སྤྲུལ་སྐུ་དེ་གི་མང་ཆེ་ཁོ་རང་གཅིག་པོ་དེ་ནི་མ་རེད། ཁོ་རང་གི་ཅིག་གི་རོགས་པ་ཞུ་མཁན་དེ་འདྲའི་མི་གཉིས་གསུམ་ལ་དེ་འདྲ་ཡོང་གི་ཡོད་རེད། ད་དེ་གི་དེ་པའི་རིམ་པས་དང་པོའི་རྨང་གཞི་རེད་ཟེར། ད་དེ་ནས་རིམ་པས་རིམ་པས་ཁོ་གྲ་རྒྱས་རུ་ཕྱིན། དེ་ནས་བླ་མའི་ཕྱག་མཛོད་ཟེར་དང་བླ་མའི་གསོལ་དཔོན་ཟེར། ཁོ་དཔེ་དེ་ཧ་ཅང་ཕར་གྲ་རྒྱས་པོ་ཅིག་ཆགས་བཞིན་དུས་ད་ཁོ་རང་ལ་དཔེ་དེ་ཅིག་གི་ག་སོགས་རེད། ད་སྒྲིག་འཛུགས་རུ་ཅིག་རང་ཆགས་བྱས་དེ་བྱེད་དགོས་རེད། དེ་ཡིན་དུས་མཐའ་མར་མདོར་བསྡུས་ནས་ཞུས་པ་ཡིན་ན། ཅིག་ང་རང་ཚོ་བོད་ནང་ལོགས་ལ་ཡང་སྤྲུལ་སྐུའི་བླ་བྲང་དེ་ཆེ་ཤོས་དེ་ག་རེ་ཟེར་ན། བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་དེ་རྒྱལ་བ་ཡིད་བཞིན་ནོར་བུའི་བླ་བྲང་ཆགས་བསྡད་ཡོད་རེད། དེ་ལས་ད་ཅིག་དྲུང་རིགས་སེར་སྐྱ་རྩེ་དྲུང་180 དྲུང་འཁོར་180ཟེར་བཤད་སྲོལ་ཡོད་པ་ནང་བཞིན་གང་བྱས་པའི་སྐྱ་སེར་གཉིས་ཀྱི་ལས་བྱེད་པ་མང་པོ་ཞེ་པོ་ཅིག་འབོར་ཆེན་པོ་ཆགས་ཡོད་རེད། ད་དེ་ནི་ཆུང་ས་རུ་ཆ་བཞག་པ་ཡིན་ན་བླ་མ་གཅིག་ལ་ཡང་ཁོ་ཞབས་ཕྱི་ཟེར་ན་མི་འདུག་གསོལ་དཔོན་ཟེར་ན་མི་འདུག་དེ་འདྲ་གཅིག་དང་དེ་ནི་མེ་ཏོག་མཆོད་ལེན་བྱེད་རུ་མི་གཅིག་གཉིས་ཟེར་རུ་དེ་འདྲ་བྱེད་མི་གཉིས་གསུམ་གྱི་བླ་བྲང་ཟིན་ཏེ་བླ་བྲང་ཆུང་ཆུང་དེ་འདྲའི་ཡོང་གི་ཡོད་རེད། དེ་ཡིན་དུས་གང་ལྟར་བླ་བྲང་རིམ་པ་མང་པོ་ཆགས་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲའི་ཐོག་ནས་བྱེད་དུས་གང་ང་ཚོའི་བོད་སྤྱི་ཚོགས་ནང་ལོགས་ལ་ཅིག་གི་བླ་བྲང་གི་ནུས་ཤུགས་དེ་ཞེ་པོ་ཅིག་གཅིག་ནས་གལ་ཆེན་པོ་ཆགས་ཡོད་རེད། ཕྱོགས་གཅིག་ལ་བལྟས་པ་ཡིན་ན། ཕྱོགས་གཞན་དག་ལ་བལྟས་པ་ཡིན་ན་ད་དེ་དཔེ་དེ་ཧ་ལམ་མ་སོང་ན་ག་སོ་རེད། ད་ང་རང་ཚོ་བོད་ཀྱི་སྤྱི་ཚོགས་གསར་པའི་དུས་ཚོད་ཀྱི་ཅིག་ཆགས་ཡོང་དུས་གང་དེ་གི་ལྟ་སྟངས་ཐོག་ལ་བྱེད་དུས་ད་དཔེ་གཉའ་གནོན་ཤུགས་ཆེ་བཏང་མཁན་གྱི་བཟོ་འདྲ་བྱས་བྱས་མི་མང་ལ་ཡང་ཅིག་ཕྱོགས་གཅིག་ནས་མི་ཆོས་ཕྱོགས་ཀྱི་ཕན་ཐོགས་ལ་ཏན་ཏན་བྱུང་ཡོད་ཀྱི་རེད་ལ་བྱུང་རེད་ལ་བྱུང་ཡོད་ཀྱི་རེད། ཡང་ཕྱོགས་གཞན་དག་ཅིག་དེ་མ་ཡིན་པའི་ཅིག་མི་མང་ལ་གནོད་འཚེ་བཏང་ཡོད་དེ་ཏན་ཏན་བྱུང་ཡོད་རེད། ཏན་ཏན་བྱུང་ཡོད་རེད། དཔེ་རུ་ཆ་བཞག་ང་ཚོས་རང་བྲག་གཡབ་རང་ཆ་བཞག་པ་ན་བྲག་གཡབ་བླ་བྲང་ཟེར་དེ་བླ་བྲང་ཆུང་ཆུང་གི་མ་རེད། བླ་བྲང་ལས་བྱེད་པ་ཅིག་གི་ཆེ་ཆུང་གང་ག་བསྡོམས་པའི་ང་ཚོའི་བླ་བྲང་ཁག་གཉིས་ཡོད་རེད། གཉིས་ཆ་ཚོ་གཅིག་ཏུ་བསྡོམས་པའི་བླ་བྲང་ལས་བྱེད་ཕལ་ཆེར་250ཙམ་ཡོད་རེད། ཨ་ད་དེ་གི་དེའི་ནང་ལོགས་ལ་ཡང་ཅིག་གི་ལས་འགན་རུ་གཙོ་བོ་ག་རེ་ཟེར་ན་མི་མང་ལ་ཡང་ཁྲལ་བསྡུ་ཡག་དང་ཁྲིམས་གཏོང་ཡག་དང་ཁྲིམས་འགོ་རང་བཙན་ཡིན་ཟེར་ནས་དེ་བཤད་དེ་ཡོད་པ་ཡིན་ཙང་ཅིག་བྲག་གཡབ་གི་སེར་སྐྱ་ཚང་མའི་ཐོག་ནས་ཁྲལ་བསྡུ་ཡག་དབང་ཆ་ཚང་མ་ལ་ཡོད་རེད། ཁྲིམས་བཏང་ཡག་དབང་ཆ་ཚང་མ་ཡོད་རེད། ད་དེ་གི་དེ་ཁྲལ་དེ་དྲང་པོ་ཡོང་གི་ཡོད་དམ་མེད། ཁྲིམས་དེ་དྲང་པོ་ཡོང་གི་ཡོད་དམ་མེད། དེ་ནས་ཅིག་ཕོགས་རྒྱག་ཡག་དེ་ཚོ་ཡིན་པ་ཡིན་ནའི་དེ་གནས་ཚུལ་རྙོག་དྲ་མང་པོ་རེད། དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་རྦད་དེ་རུལ་བ་དང་ལྐོག་ཟ་རུལ་སུངས་དང་དེ་འདྲས་ཀྱི་རྦད་དེ་ཁེངས་བསྡད་པ་ཆགས་བསྡད་ཡོད་རེད་སྔས་མ། དཔེ་རུ་ཆ་བཞག་པ་ཡིན་ན་རྒྱ་མ་ཟེར་ན་ང་ཚོའི་ཉ་ག་རེད་པ། ཚོ་འབྲུ་དང་ཅི་དང་ག་ཡིན་ན་རྒྱག་ཅིང་ལྗིད་ཁོག་རྒྱག་དེ་རེད། རྒྱ་མ་རེད། རྒྱ་མ་དེ་ལ་བྲག་གཡབ་བླ་བྲང་ཆ་བཞག་རྒྱ་མ་འདྲ་མ་གཉིས་ཡོད་རེད་ས། གཉིས་དེ་མིང་གཅིག་ལ་1000དང་གཅིག་ལ་700ཟེར་གྱི་ཡོད་རེད་ས། ཕར་གཏོང་སྒོ་བཏང་ཡག་དང་ཕོགས་རྒྱག་ཡག་ལ་སོགས་པ་དེ་གི་དེ་གི་རྒྱ་མ་དེ་མ་འདྲ་གཅིག་བྱས། དེ་གི་དེ་ལྗིད་ཁོག་ཆུང་བ་བྱས། ཚུར་700ཟེར་ཡག་དེ་ཚུར་བསྡུ་ཡག་ཡིན་ཙང་ཁྲལ་དེ་ཇི་ལྟར་བསྡུ་ཡག་ཡིན་ཙང་དེ་ལྗིད་ཁོག་ཚ་བྱས། དེ་ཡིན་ཙང་ཧ་ལམ་རོ་རྩིས་བྱས་པ་ཡིན་ན་ཚུར་ཀི་ལོ་1བསྡུས་པ་ཡིན་ན་ཕར་འགྲོ་ཡག་ཚོ་ལ་ཕལ་ཆེར་ཀི་ལོ་ཕྱེད་ཀ་ལྷག་ཙམ་མ་གཏོགས་སྤྲད་མ་དགོས་པ་བྱས། བྱས་རྒྱ་མ་ལས་པའི་ཡང་ལྗིད་དེ་འདྲ་ཁྱད་པར་བཟོས་ཟིན། དེ་འདྲ་མ་དྲང་པ་ད་དེ་འདྲའི་རབ་དང་རིམ་པ་དེ་བྲག་གཡབ་བླ་བྲང་གཅིག་པོ་མ་རེད། ཅིག་གཞུང་དགའ་ལྡན་ཕོ་བྲང་གི་དུ་བ་བྱེད་སྟངས་ཡིན་ན་འདྲ། མང་ཆེ་བླ་བྲང་ཆེ་ཆུང་མང་ཆེ་ད་གཅིག་གྱུར་ཟེར་ན་མི་འདུག་དེ་འདྲའི་གི་སྐྱོན་ཆ་མང་པོ་ཞིག་ང་ཚོའི་སྤྱི་ཚོགས་ལ་ཡོད་པ་རེད། དེ་འདྲའི་ཐོག་བསམ་བློ་བཏང་དུས་ག་རང་དེ་ནི་དེ་གི་ཁྱེད་རང་སྐད་གནང་བ་དེ་རང་རེད། ཅིག་གི་ཕྱོགས་གཅིག་ནས་མི་བླ་མ་ཟེར་སྤྲུལ་སྐུ་ཟེར་དེ་གི་ཕན་ཐོགས་ཞེ་དྲག་བྱུང་བ་རེད། སྤྱི་ཚོགས་ནང་ཅིག་ཚང་མ་ལོག་ལས་ཕར་ཅིག་སྤྱི་ཚོགས་བདེ་འཇགས་ཡོང་བ་རེད། ཆོས་གསུང་ཡ་རེད། གང་ཅིའི་ཐད་ཕན་ཐོགས་བྱུང་བ་རེད། དེ་ཡིན་ན་དེ་དང་ཆབས་ཅིག་དེ་འདྲའི་ཐོག་ནས་གཉའ་གནོན་ཤུགས་བཏང་ཡ་གི་གནས་ཚུལ་མང་པོ་བྱུང་བ་ཡིན་དུས་དེ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག། རིན་པོ་ཆེ་ད་ལྟ་ དེ་རིང་ཁ་སང་ཡུ་རོབ་ནང་ལོགས་ལ་ཡིན་ནའི་རེད། ད་ཡང་ཅིག་ལྷག་པར་དུ་ད་ལྟ་རྒྱ་ནག་སྐམ་ས་ཆེན་པོའི་ནང་ལོགས་ཨ་ནི་ཧོང་ཀོང་སིང་ག་པོར་དེ་བ་གོ་ཡ་བྱས་པ་ཡིན་ན་བོད་པའི་སྤྲུལ་སྐུའི་མིང་འཁྱེར་བྱས་ད་ཅིག་བོད་པ་ཡིན་ནའི་རེད། ཡང་མིན་ན་ཅིག་ཡང་རྒྱ་མི་འདི་ཡིན་ནའི་རེད། ལམ་སྲོལ་འདི་བཟུང་བ་རེད། ད་ཅིག་མིང་འཁྱེར་བྱས་ཅིག་མི་ཕ་གིའི་དངུལ་མང་པོ་ཞེ་པོ་ཞིག་བསྡུས། ཡང་ཅིག་ང་རང་ཚོ་བོད་པའི་ནང་ལོགས་ལ་ཅིག་སྐུ་ཞབས་ཁ་ཅིག་ད་སྤྲུལ་སྐུ་ཡིན་ཟེར་བྱས་མིང་བཏགས་བྱས་དེ་གནས་ཚུལ་འདི་མང་པོ་ཞིག་ཐོན་ཤག་ལྷག་པར་དུ་ད་ལྟ་བོད་ནས་གནས་ཚུལ་ཁ་ཤས་འབྱོར་ཡ་བྱས་པ་ཡིན་པ་ཡིན་ན་ཅིག་རྒྱ་ནག་རང་ལ་ཅིག་གི་བོད་ནས་མར་བོད་པ་འདི་ཕྱིན་བྱས་ཨ་ནི་གྲྭ་ཆས་གོན་ཅིག་བླ་མ་བླ་མ་མ་རེད། ད་ཅིག་སྐྱེས་ཆེན་དམ་པ་འདི་སྤྲུལ་སྐུ་ཡིན་ཟེར་ལབ་བྱས་བཤུ་གཞོག་འདི་བྱུང་བ་ད་འདི་མང་པོ་ཅིག་གི་གོ་ཡ་འདུག་ད་ཅིག་འདི་དུས་རབས་21ནང་ལ་དངོས་ཡོད་ཀྱི་གནས་ཚུལ་ཅིག་གོ་ཡ་ཡོད་འབྱོར་བ་སྐྱོན་ཅིག་མཐོང་ཡོད་དུས་ཟེར་བ། སྤྱིར་བཏང་ནས་རིན་པོ་ཆེ་གིས་ད་ལྟ་ཅིག་ང་ཚོའི་བོད་ཀྱི་དེ་སྤྲུལ་སྐུའི་ལུགས་སྲོལ་དེ་འགྱུར་བ་ཅིག་དགོས་ཡ་ཅིག་གི་དགོངས་པ་གཟིགས་ཀྱི་འདུག་གས། ཅིག་ག་རེ་ཟེར་རྩ་བའི་ཆ་ནས་ཅིག་འགྱུར་བ་ཆེན་པོ་རེད་ཅིག་ད་དེ་ཕུན་ཚོགས་ལགས་ཀྱིས་གསུངས་གསུངས་རང་རེད། ཏན་ཏན་ཅིག་དུས་རབས་21པ་ལ་ང་ཚོ་སླེབས་བསྡད་ཡོད་རེད། ད་གིན་གོང་དུ་གང་ཞུས། སྔས་མ་དུས་རབས་ཅིག་ད་12 13དུ་བ་ནས་བྱས་བྱས་ཅིག་དུས་རབས་ད་ཕལ་ཆེར་18 19བར་དུ་སྤྱི་ཚོགས་ཏན་ཏན་ཕན་ཐོགས་རེད་ཅེས་དགའ་རབ་བྱུང་ཡོད་ཞེས། ད་ཡིན་ན་དེ་ནས་ང་རང་ཚོ་བོད་གངས་ཅན་ལྗོངས་ལ་སྤྱི་བཏང་བའི་ཆོས་སྲིད་གང་ཅིའི་ཐོག་འགྱུར་བ་ཆེན་པོ་ཆགས་དེ་འདྲ་ཆགས་པ་རེད། དེ་འདྲ་ཡིན་དུས་དེའི་ཐོག་ནས་ད་སྐབས་འཚོལ་རིང་ལུགས་ཀྱི་བྱེད་སྟངས་ཟེར་ན་མི་འདུག་དེ་འདྲ་མང་པོ་ཆགས་ཡོང་དུས་གང་ལ་ཡང་ཨ་ནི་བོད་ནང་ལོགས་ལ་ད་ལྟ་ཕུན་ཚོགས་ལགས་གསུངས་གསུངས་འདུག་ཅེས་བྱུང་བའི་གནས་ཚུལ་ངས་གོ་བྱུང་ལ། བོད་ཕྱི་ལོགས་ལ་ཆ་བཞག་པ་ཡིན་ནའི་དཔེར་ན་རྒྱ་གར་ནང་ལ་ཡིན་པ་ཡིན་ནའི་ཅིག་གདན་ས་ཁག་རེད། ད་ག་ནང་བཞིན་ཆོས་བརྒྱུད་གཞན་དག་ཁག་གི་ཚང་མའི་ནང་ལོགས་ལ་སྤྲུལ་སྐུའི་གྲངས་ཚད་དེ་ངས་ནམ་རྒྱུན་རྟག་པར་བཤད་ཀྱི་ཡོད། དབྱིན་ཇིའི་ཐོག་ལ་བྱས་ན་ཨིན་ཕི་ལེ་ཤན་ཟེར་གྱི་ཡོད་རེད། ངས་བོད་སྐད་ཐོག་ལ་འབད་རླབས་ཟེར། ད་འབད་པ་ཞེ་པོ་ཅིག་དཔེ་དེ་འདྲ་ཡི་དཔེ་འབད་ཐག་བྱས་དཔེ་དེ་རླབས་འཁྱོར་བ་ལ་རྦ་རླབས་འཁྱོར་བ་ནང་བཞིན་བྱས་བྱས་ཅིག་གླེན་རྟགས་ཀྱི་ད་མང་པོ་ཞིག་ཆགས་ཡོང་གི་རེད། བླ་མ་གཅིག་ལ་ཡང་སྲིད་གཉིས་གསུམ་བཞི་ལྔ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། ད་ག་ནང་བཞིན་ཅིག་བླ་མ་གསང་ཡུམ་ཡོད་པ་དེ་འདྲའི་ཁ་ཤས་ཀྱིས་ཅིག་གི་གདུང་སྲས་ཐུགས་སྲས་གཅིག་ཡོད་ན་སྤྲུལ་སྐུ། གཉིས་ཡོད་ན་སྤྲུལ་སྐུ། གསུམ་ཡོད་ན་སྤྲུལ་སྐུ། ཨ་ནི་བཞི་ཡོད་ན་སྤྲུལ་སྐུ། ལྔ་ཡོད་ན་སྤྲུལ་སྐུ་བྱས་དེ་འདྲའི་མཐོང་མཐོང་པ་རེད། ད་ལྟ་ཡོད་ཡོད་པ་རེད། དེ་འདྲའི་ཡིན་དུས་མི་ཕྱོགས་བཞི་མཚམས་བརྒྱད་དེ་འདྲའི་མི་སངས་རྒྱས་བྱང་སེམས་སྤྲུལ་པ་ཞེ་པོ་ཅིག་ཕེབས་བྱས་ཏེ་ཡག་པོ་ད་རེད། དེ་ཡིན་ན་དེ་ཅེས་ཡོད་ཚད་ཙམ་གྱི་སྤྲུལ་སྐུ་ཆགས་ཡོང་དུས་ཨ་ནི་ཏོག་ཙམ་དེ་ཇ་སྲིན་པོ་རེད་བ། དེ་བུ་ཡིན་ཚེ་སྤྲུལ་སྐུ་ཆགས། བུ་མོ་དེ་དེ་ཡང་མི་སེར་སྐྱེ་མེད་དེ་བས་སོ་རོ། དེ་ཡིན་དུས་སངས་རྒྱས་བྱང་སེམས་ལ་ཉེ་རིང་ཆགས་སྡང་ཅིག་ཡོད་འགྲོ་ཡོད་འགྲོ་བྱས་པས་སོ་རོ། ད་དེ་ཚེ་དེ་ཕི་ང་རང་ཆོས་ལུགས་ནང་ལོགས་ཀྱི་ཅིག་ལྟ་སྟངས་རང་ཐོག་ལ་ཅིག་ཤོད་དགོས་བྱུང་བ་ཡིན་ན་ཅིག་བཤད་ལ་ཁག་པོ་རེད། མིར་བཤད་དགོས་རེད། དེ་མིར་བཤད་པ་ཡང་སོ་སོ་རང་གི་ཅིག་བྱེད་སྟངས་དེ་གཙང་མ་ཞིག་དགོས་རེད་བ། དེ་ཡིན་དུས་དེ་ཁྱོན་ནས་ཡོད་མ་རེད་ལ། ཨ་ནི་ཅིག་གཙོ་བོ་རུ་དེ་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱས་ཏེ་དེ་ཤ་འདུག་ལྟ་དུས་གང་ལ་ཡང་པའི་བསྟན་པ་དང་སེམས་ཅན་དོན་ལ་པའི་བརྒྱ་ཆ་རུ་80 15རུ་དེ་བསམ་གྱི་ཡོད་ཤས་ཆེ། ད་ཁྱོད་བསམ་གྱི་མ་རེད་ཟེར་ངས་དེ་ཞུ་ཐུབ་ཡོད་མ་རེད། དེ་ཁ་ཚོན་བཅད་ཐུབ་ཡོད་མ་དེ་ཡིན་ནའི་ད་མང་པོ་ཞེ་པོ་ཅིག་ད་དཔེ་དེ་བརྒྱ་ཆ་70 80དེ་འདྲ་ད་ཅིག་བླ་བྲང་གི་སྔས་མའི་ག་རེ་ཡིན་པ་ཁོ་རང་དཔལ་འབྱོར་དམ་འཛིན་བྱེད་ཡ་དང་། ཨ་ནི་བླ་མ་བླ་བྲང་དབང་ཤུགས་ཡོད་མཁན་ཡིན་པས་ན་དབང་ཤུགས་དམ་འཛིན་བྱེད་ཡ་དང་། དེ་འདྲའི་ཐོག་ལ་དེ་ནི་དབང་ཆའི་འཐབ་རྩོད་དང་དེ་འདྲ་མང་པོ་ཞེ་པོ་ཞིག་སྤྲུལ་སྐུ་ཡང་སྲིད་ཀྱི་ལུགས་སྲོལ་དེ་ཟེར་ན་མ་གཏོགས་བརྒྱུད་རིམ་ཡོད་པའི་རྐྱེན་གྱིས་ད་སྐྱོན་ཆ་དེ་ལྷག་ཡོང་གི་རེད་བ། སྐྱོན་ལྷག་ཡོང་གི་རེད། ཨ་ནི་སྤྲུལ་སྐུ་ཡང་སྲིད་ཟེར་ཡ་དེ་ཡང་སྲིད་རྩད་གཅོད་བྱེད་ཡ་གི་བརྒྱུད་རིམ་དེ་རིང་པོ་ཟེར་ནའི་གཅིག་གི་ལོ་སྟོང་ཕྲག་མ་ཟིན་ཙམ་1200སོ་ག་ས་1300 400ཐོག་ལ་བྱུང་བ་རེད། ཐུང་ཐུང་ཟེར་ནའི་དེ་འདྲ་ཞིག་རེད། དེ་སྔོན་ལ་ག་རེ་བྱུང་བ་རེད་ཟེར་ན་བོད་གངས་ཅན་ལ་སངས་རྒྱས་བསྟན་པ་པའི་ཉི་མ་ཤར་བ་རེད། ཟླ་བ་དེ་སྔོན་ལ་བྱུང་བ་རེད་མ་གཏོགས་སྔོན་ལ་པའི་ནག་ཁུང་བྱས་སྤྲུལ་སྐུ་ཕེབས་ནས་སངས་རྒྱས་བསྟན་པ་པའི་ཉི་མ་ཤར་བ་ནང་བཞིན་བྱས་སེམས་ཅན་ལ་པའི་སེམས་ཅན་ཟེར་ན་མི་འདུག་བོད་གངས་ཅན་གྱི་སྐྱེ་འགྲོ་ཐམས་ཅད་ལ་ཕན་ཐོགས་ཆེན་པོ་བྱུང་བ་ཅིག་དེ་འདྲ་རྩ་བ་ཉིད་མ་རེད་བ། དེ་འདྲ་རྩ་བ་ཉིད་མ་རེད། དཔེ་ར་བ་ཆ་བཞག་ང་རང་ཚོ་རྙིང་མའི་ཆོས་བརྒྱུད་ཐོག་ལ་བཤད་པ་ཡིན་ན་རྗེ་འབངས་ཉེར་ལྔ་ཟེར་ནས་བྱུང་བ་རེད། དེ་གའི་ཚང་མ་དེ་ནང་སྤྲུལ་པའི་སྐུ་གཅིག་ཡོད་མ་རེད། ཡིན་དུས་གསང་སྔགས་སྔ་འགྱུར་གྱི་བསྟན་པ་དེ་དཔེ་དེ་ཉི་མ་ཤར་བ་ནང་བཞིན་གྱི་རྗེ་འབངས་ཉེར་ལྔ་ཐོག་ནས་གནང་ཡོད་རེད། ཕྱག་རྗེས་ཆེན་པོ་རེད། དེ་འོག་ལ་ས་སྐྱར་ཆ་བཞག་པ་ཡིན་ན་ས་ཆེན་གོང་མ་རྣམ་ལྔ་ནང་ལོགས་ལ་སྤྲུལ་སྐུ་གཅིག་ཡང་ཡོད་མ་རེད། དེ་ནི་བཀའ་བརྒྱུད་མར་མི་དྭགས་གསུམ་མར་པ་ལོ་ཙཱ་མི་ལ་རས་པ་མཉམ་མེད་སྒམ་པོ་པ་དྭགས་པོ་ལྷ་རྗེ་ཁོ་རང་ཚོས་གཙོས་པའི་ད་དེ་ནི་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཀྱི་བླ་རབས་མང་པོ་བྱུང་བ་དེ་སྤྲུལ་སྐུ་གཅིག་ཡང་ཡོད་མ་རེད། ཨེ་ནི་རི་བོ་དགེ་ལུགས་པའི་ཐོག་ལ་ཆ་བཞག་པའི་རྗེ་ཡབ་སྲས་གསུམ་ཡིན་ན་འདྲ། འཁོར་དག་པ་རྣམ་བརྒྱད་ཡིན་ན་འདྲ། འོ་དེ་འདྲའི་ཐོག་ནས་དཔེ་དངོས་གནས་དྲང་གནས་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་འགྲན་ཟླ་མེད་པ་གནམ་གྱིས་ས་བཀབ་པ་ནང་བཞིན་གྱི་དེར་མང་པོ་བྱུང་བ་རེད། དེ་གའི་སྤྲུལ་སྐུ་གཅིག་ཡོད་མ་རེད། སྤྲུལ་སྐུ་གཅིག་མ་རེད། དེ་གའི་མི་ག་འདྲ་ཞིག་རེད་ཞེ་ས་པ་ཞིག་ཁ་ཐུག་བཤད་པ་ཡིན་ན། དངོས་འབྲེལ་དྲང་སངས་རྒྱས་ཀྱི་ལུང་གིས་བསྟན་པར་སློབ་སྦྱོང་བྱས་ནས་རྟོགས་པས་བསྟན་པའི་གོ་འཕང་བརྙེས་ནས་ལུང་རྟོགས་ཡོན་ཏན་ཡོད་མཁན་ཅིག་གིས་ཨ་ནི་མི་ཚང་མས་དཔེ་དེ་ལ་ཆ་འཇོག་ཞིག་ད་འདི་དངོས་གནས་དྲང་གནས་ཡག་པོ་འདུག་ཚད་དང་ལྡན་པའི་སྐྱེས་བུ་དམ་པ་རེད་ཤག་ཟེར་ནས་དེ་ལ་སྐྱབས་བཅོལ་གསོལ་བ་བཏབ་པ་དེ་གའི་ཚང་མ་ཕར་ཚུར་ཅིག་གདུལ་བྱ་དང་སྐྱོང་མཁན་གྱི་ཚང་མ་འབྲེལ་བ་དང་དམ་ཟབ་བྱུང་བར་བརྟེན་ནས་ཨ་ནི་སངས་རྒྱས་བསྟན་པ་ཉི་མ་ཤར་བ་ཞིག་བྱུང་བ་རེད་པ། དེ་འདྲ་ཡིན་དུས་གང་ལ་ཡ། ང་རའི་བསམ་ཚུལ་བྱས་པ་ཡིན་ན་ད་ལྟ་སྤྲུལ་སྐུའི་ལམ་སྲོལ་ཟེར་ཡ་དེ་ད་འགྲེམས་སྟོན་ཁང་སྐྱེལ་ཡ་གི་རང་མཚམས་སུ་སླེབས་ཡོད་རེད་མ་གཏོགས་དེ་མུ་མཐུད་ནས་འདུག་འཛིན་སྐྱོང་བྱེད་ཡ་དེ་དགེ་མཚན་ལས་སྐྱོན་ཆེ་ཅིག་ཏན་ཏན་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་གང་ལ་ཡ་ཅིག་ང་རའི་རེ་བ་རུ་བྱས་ན་ང་རང་ཚོ་བོད་གངས་ཅན་ལ་ཡོད་ན་མེད་ན་སོས་ཟེར་ན་རྒྱལ་བ་ཡིད་བཞིན་ནོར་བུ་དོན་གྱི་བདག་པོ་བཞད་མོ་བ་བྱས། དེ་ཐོག་ལ་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ་ཡོད་རེད། ད་ཁོ་རང་ཡིན་པས་དཀོན་མཆོག་མགོན་པོ་རེད། བོད་གཅིག་གི་གནམ་ལ་ཉི་ཟླ་གཉིས། ས་ལ་རྒྱ་བལ་གཉིས་ཟེར། ང་ཚོའི་ཁམས་ནས་དེ་འདྲ་བཤད་སྲོལ་ཡོད། རྒྱལ་བ་དང་པཎ་ཆེན་ཟེར་ནས་ཁྱོན་ནས་གཞན་དང་མ་འདྲ་བ་དེ་འདྲ་བརྩི་འཇོག་དང་གུས་བཀུར་ཞུ་བ་དང་གཅིག་བློ་གཏད་བཅའ་སར་ཆགས་ཏེ་ཁོང་རྣམ་པ་གཉིས་དམིགས་བསལ་རེད། དེ་མ་ཡིན་པའི་སྤྲུལ་པའི་སྲིད་ཅི་ཡང་ཁྱོན་ནས་མི་དགོས་བྱས་ནས་ད་ནས་བཟུང་སྟེ་ད་གིན་ཞུ་ཞུ་གི་དངོས་གནས་ལུང་གི་ཡོན་ཏན་རྟོགས་པའི་ཡོན་ཏན་ཡོད་མཁན་བླ་མ་ག་འདྲ་བྱུང་བས་དེ་ལ་གསོལ་བ་བཏབ། སྡིག་པའི་སེམས་ཅན་དོན་བྱས་པས་ན་རྙོག་དྲ་ཉུང་བ་བརྟན་པོ། དཔེར་ན་ང་རང་ཚོ་སྔ་མ་དགོན་པར་སློབ་སྦྱོང་བྱས་ཏེ་ང་ཚོའི་ཡོངས་འཛིན་ཁོང་རྣམ་པ་ཆ་བཞག་པས་དངོས་གནས་དྲང་ལོ་36་རིང་ལ་ཡ་ཅིག་ང་ཚོའི་བོད་ལ་བཤད་སྲོལ་ཡོད་པ་ནང་བཞིན་ས་འཁྱག་གདན་དང་རྡོ་འཁྱག་སྔས་ཟེར་ན་ས་དྲང་མོ་གདན་བྱས་རྡོ་དྲང་པོ་སྔས་མགོ་བརྒྱབ་བྱས་དཀའ་ལས་བརྒྱབ་བྱས་སློབ་སྦྱོང་གནང་བཞག་པ་ཅིག་དང་ཡོན་ཏན་གྱི་རྩལ་རྫོགས་བསྡད་པ་དང་དེའི་ཐོག་ལ་ཐོས་པ་དང་བསམ་པ་དང་སྒོམ་པས་ཕྱུག་ནས་དངོས་གནས་དྲང་བསྟན་འཛིན་སྐྱེས་བུ་དམ་པ་ཆགས་བཞག་པ་ཅིག་རེད་མ་གཏོགས་དེ་ག་ཆུང་ཆུང་གི་སྤུ་གུ་ཅིག་སྤུ་གུ་ཚོ་ལ་འོ་མ་འོ་ཐག་ཆོད་ལ་མ་ཞིག་ཅིག་ཚུར་བདག་པོ་བརྒྱབ་ཅིག་ཁྲི་ཁ་ཅིག་བཞག་དེ་གང་ག་ཕྱག་འཚལ་ཅིག་བྱས་ཨ་ནི། དེ་བྱེད་དུས་གང་ཞུ་མ་སྤུ་གུ་དེ་ཡག་པོ་ཅིག་ཕ་གི་བསྡད་ལ་མ་བསྡད་ད་དེ་ཤ་དགོན་པའི་ནང་ལོགས་ནས་བླ་མ་ཆོས་ཐོག་རྒྱག་མཁན་ག་ཚད་དང་ག་ཚད་ཡོང་གི་ཡོད་རེད་བ། སྤྲུལ་པའི་ཆོས་ཐོག་རྒྱག་མཁན་ཡོང་གི་ཡོད་རེད། དགོན་པར་བསྡད་ཐུབ་ཀྱི་མ་རེད། སློབ་སྦྱོང་བྱེད་སྙིང་འདོད་ཡོད་མ་རེད། ད་ཕ་གི་བཞག་ན་ཆོག་ག་རེ་བྱུང་བ་རེད་བ། ད་ངས་རྟག་པར་བཤད་བསྡད་ཡོད། དེ་རྙོག་དྲ་ཆེན་པོ་ཞེ་དྲག་འདུག་ག་ཆུང་ཆུང་སྒང་ལ་ཨོ་ང་ཚོའི་བླ་མའི་ཡང་སྲིད་རག་སོང་། ཡར་ཡི་གེ་བཞུགས་ཁྲི་སྒང་བཞག་ཕྱག་འཚལ་ཞེ་པོ་ང་ཚོའི་སྤྲུལ་སྐུ་ཡིན་ཟེར་ག་ཚོད་ད་སྤྲུལ་སྐུ་དཔེ་ཆ་མ་བལྟས་སྤྱོད་པ་ཡག་མ་ཟེར། བླ་མ་དེ་ཚོ་དཔེ་བསྟན་བཤིག་ཟེར། ད་གི་ཕྱག་འཚལ་ཡ་ཚོ་ཞུ་ཚ་མིང་དེ་བསྟན་བཤིག་ཆགས་འགྲོ་གི་འདུག་བསྟན་པ་བཤིག་དེ་བྱེད་དུས་ལོ་14་15་20་རྩ་གྲངས་ལ་མི་ཚེ་དེ་འདྲ་ཅིག་སྐྱེལ་ཚར། ད་དེ་ནི་དགོན་པ་མ་བསྡད་པ་བྱས་ཅིག་ཐོན་འགྲོ་དུས་སོ་སོའི་མི་ཚེ་དེ་ཡག་པོ་ཞིག་མགོ་ཐོན་ཡོང་མ་རེད། དབྱིན་ཇིའི་སློབ་གྲྭ་ཕྱིན་པའི་རྒྱ་གར་སློབ་གྲྭ་ཕྱིན་པའི་དེ་བ་བོད་ཀྱི་སློབ་གྲྭ་ཕྱིན་པའི་སློབ་སྦྱོང་རྩལ་རྫོགས་སོ་སོ་རང་གི་ལྟོ་གོས་དང་རང་གི་རྩལ་རྫོགས་ཁྱོན་ནས་ཡོང་གི་མ་རེད་བ། ཡོང་མ་རེད་ད། ཆོས་ཕྱོགས་ཀྱི་སློབ་སྦྱོང་ཚོ་དེ་བས་ཀྱང་མ་བྱུང་བ་རེད། བྱེད་འདོད་ཡོང་གི་མ་རེད། དེ་དེ་ཕ་རི་སྤྱི་བ་མེད་ཚུར་རི་སླེབས་པ་མེད། སླེབས་པའི་སླེབས་ཐག་ཆད་ཟེར་ད་དེ་ང་ཚོའི་དཔེ་ལ་ཡོད་པ་ནང་བཞིན་དེ་ཆགས་འདུག་དེ་འདྲ་ཡིན་དུས་གང་ཅིག་སྤྲུལ་སྐུ་ཡང་སྲིད་ཟེར་རྩ་བ་ཉིད་ནས་མི་དགོས་ཅིག་རེད་ཤག་དེ་ང་རང་ལ་ཡང་ཅིག་སྤྱི་ཚོགས་ནང་ལོགས་ལ་ངས་མར་སྤྲུལ་སྐུའི་མིང་བཏགས་ཅིག་ང་ཚོའི་གྲས་ཆ་བཞག་ང་སྤྲུལ་སྐུ་ཡིན། ང་ཞི་བ་བྱེད་རྒྱུ་ཡིན། སྡོམ་པ་18་ཡིན། སྐུ་མཁྱེན་ང་སྤྲུལ་སྐུ་ངོས་འཛིན་བྱེད་རོགས་ཟེར་ང་ཚོས་ཞུ་བ་ཕུལ་བཞག་གི་ཡོད་མ་རེད། མི་བླ་བྲང་ཁོང་ཚོས་ཡོང་བྱས་ཨ་མོ་ཡག་པོ་འདུག་རྟགས་ཡག་པོ་འདུག་མཚན་མ་ཡག་པོ་འདུག་དེ་འདྲས་ཁྱེད་རང་ཅིག་རེད་ཤག་ཟེར་ཡིན་དང་མེད་ཟེར་མེད་པ་དེ་སོ་སོའི་ནང་ནས་ཕར་ཁ་རུ་མ་སོང་བྲལ་ཅིག་ས་ཐག་རིང་པོའི་བར་ཁྲིད་ཕྱིན་ཅིག་ཡི་གེ་ཁྲི་ཁ་སྐྱེ་ཁེ་བཟང་ག་རེ་བྱུང་བ་ཚང་ཡོངས་འཛིན་དམ་པའི་བཀའ་དྲིན་ལ་བརྟེན་ནས་དམིགས་བསལ་གྱི་ཅིག་སློབ་སྦྱོང་ཟབ་སྦྱོང་ཞིག་རག་ཡོད་རེད། ད་ཡིན་ནའི་སློབ་སྦྱོང་ཟབ་སྦྱོང་རག་པ་ཙམ་གྱིས་བླ་མེད་དུ་ཡོང་གི་ཡོད་མ་རེད། དེར་བརྟེན་པའི་ཅིག་གི་བསྟན་པ་ལ་བྱ་བ་ཅིག་བྱེད་ཐུབ་པ་དེ་ང་དང་ང་ཞེས་བྱ་བ་དེ་འདྲ་རྒྱ་ཆེན་པོ་ག་གེ་བྱེད་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་གང་ལ་དེ་གའི་ཁྱོན་ནས་མི་དགོས་པ་ཅིག་དེ་ལ་ད་གིན་ཞུས་པ་ནང་བཞིན་གྱི་དངོས་གནས་དྲང་གནས་མཁས་པ་དང་གྲུབ་པ་སུ་བྱུང་བ་དེ་ལ་སྐྱབས་བཅོལ་བྱས་ན་ཡག་ཤོས་རེད་ཤག་བསམ་གྱི། བཀའ་དྲིན་ཆེ་ཞུ་ཡིན། ཨ་ནི་ད་ལྟ་སྤྲུལ་སྐུའི་ལམ་སྲོལ་འདིའི་ཐོག་ལ་ངས་དྲི་བ་མཐའ་མ་འདི་ཕུལ་ཡ་ཡིན། ད་ཅིག་གི་ཕྱོགས་གཉིས་རེ་ཞིག་བལྟས་པ་ཡིན་ན་ཕྱོགས་གཅིག་ནས་ ད་ལྟའི་ད་སྤྲུལ་སྐུའི་ལམ་སྲོལ་འདི་གཞི་བཞག་པའི་འོག་ནས་ད་ཅིག་བོད་ཕྱི་ནང་གཉིས་ཕྱོགས་ལ་ཡོད་པའི་བོད་པ་མང་པོ་ཅིག་གིས་རེད་བ། ལྷག་པར་དུ་ཅིག་གི་ཆོས་ལུགས་ལ་དད་མོས་ཡོད་མཁན་བོད་པ་ཚོས་བོད་མི་ཅིག་གོང་བུ་གཅིག་གྱུར་ཡོང་ཡ་ད་མི་རིགས་ད་ཅིག་གཞི་རྟེན་ཞུ་མ་རེད་དེ་ད་ངོ་བོ་དེ་ཕ་གིའི་མཚོན་བྱེད་ལ་རླབས་ཆེན་སྐྱེས་བུ་དམ་པ་ད་ཅིག་སྤྲུལ་སྐུ་དེ་ན་ཚུད་ཡོད་སོང་ཙང་འདི་གས་དེ་ཅིག་གཞི་རྟེན་ས་རེ་བྱེད་ཀྱི་ཡོད་རེད་བ། ཕྱོགས་གཅིག་ནས། རེད་རེད། ཕྱོགས་གཉིས་ནས་ད་འདུ་ཤེས་འདི་ད་བསམ་བློའི་ལྟ་ཕྱོགས་འདི་གཞི་བཞག་པའི་འོག་ནས་ཅིག་ག་རེ་ཟེར་རེད། ད་ཅིག་འདུ་ཤེས་འདི་ཁོ་རང་ཅིག་མིའི་བསམ་བློའི་ནང་ལོགས་ལ་གོ་གནས་ཆེན་པོ་ཞིག་ཟིན་ཡོད་པ་སོང་ཙང་། ལམ་སྲོལ་འདི་རྩ་བ་ཉིད་ནས་མེད་པ་བཟོས་ན་རེད་བ། ད་ཅིག་རིན་པོ་ཆེའི་དགོངས་པ་ནང་བཞིན་ཅིག་འདིའི་རིགས་མེད་པ་བཟོས་པ་ཡིན་ན་ད་ལྟའི་བོད་པའི་གནས་སྟངས་འདི་བལྟས་པ་ཡིན་པ་ཡིན་ན་དེ་ཅིག་ཡང་དགེ་མཚན་ཡོང་བ་དང་ཕན་ཐོགས་ཡོང་བ་ལས་ཅིག་གནོད་ཆེ་རེ་བྱུང་མ་རེད་པ། ཨོ། ད་གིན་གྱི་གོང་དུ་གང་ཞུས་རེད། ད་ལྟའི་བླ་མའི་ཡང་སྲིད་ཀྱི་ལམ་སྲོལ་འཛིན་སྐྱོང་བྱེད་བསྡད་དེ་གནད་འགག་མང་པོ་ཅིག་ལ་ཐུག་བསྡད་ཡོད་རེད། གཙོ་ཆེ་ཤོས་དཔལ་འབྱོར་ཐུག་ཡོད་རེད། དབང་ཆ་ལ་ཐུག་ཡོད་རེད། དེ་འདྲ་ཡིན་དུས་ང་རའི་མི་ཆུང་གི་བསམ་ཆུང་ཟེར་ང་ཚོ་བོད་ལ་དཔེ་ཡོད་པ་ནང་བཞིན་བསམ་བློ་དེ་འདྲ་ཞིག་བཏང་བསྡད་རེད་མ་གཏོགས། དེ་ཅིག་དངོས་གནས་དྲང་ང་ཚོའི་བཟོ་འདྲ་ཅིག་བསམ་འཆར་བཤད་ནས་བསམ་འཆར་དེ་ལག་ལེན་བཀལ་ཐུབ་ཀྱི་རེད་བསམ་ང་དེ་རེ་བ་ཆུང་ཆུང་ཡིན། ག་ཟེར་ན་དེ་ལག་ལེན་བཀལ་བར་དབང་ཆ་བློས་བཏང་དགོས་རེད། དཔལ་འབྱོར་བློས་བཏང་དགོས་རེད་བ། དེ་ཁོང་ཚོས་བློས་བཏང་མ་རེད་བ། བློས་བཏང་མ་དེ་ཡིན་ལྕགས་བཟང་པོ་ཞེ་དྲག་ཡིན་ནའི་ང་ཚོའི་སྤྱི་ཚོགས་ནང་ལ་གནས་སྟངས་དེ་ངེས་པར་ཅིག་ངོ་སྤྲོད་བྱེད་ཡ་ཅིག་དང་དེ་ཐོག་ལ་བསམ་བློ་བཏང་ལྷག་པར་དུ་གལ་ཆེན་པོ་རེད་ཤག་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་གང་ལ་ཡ། ད་ལྟ་ཁྱེད་རང་གི་དྲི་བ་ཞུ་ཚར་གྱི་ཆ་ཤས་དེ་ནང་ལོགས་ལ་ཡང་གལ་སྲིད་ཡང་སྲིད་དེ་རྩད་གཅོད་བྱེད་ཡག་གི་རྒྱུན་རུ་མ་སོང་ན་མ་ཐུབ་ཡིན་ན་སྤྱི་ཚོགས་ནང་ལོགས་ལ་གཅིག་གི་ད་གནོད་སྐྱོན་ཟེར་ན་མི་འདུག་དེ་ད་ཕལ་སྐད་རུ་ཁ་སྐད་རུ་བཤད་པ་ཡིན་ན་ལག་ཐོགས་པོ་རུ་ཆགས་ཀྱི་མ་རེད། དེ་གསུང་དགོས་དེ་དེ་ཁྱོན་ཆགས་ཀྱི་རེད་བསམ་དྲན་གྱི་མི་འདུག་ག་རེ་ཟེར་ན་ད་ལྟ་ང་ཚོས་ཅིག་ལོ་བརྒྱ་ཕྲག་ཁ་ཤས་རིང་ལ་ཡང་གོམས་གཤིས་རུ་དེ་འདྲ་ཆགས་ཤིང་སྤྲུལ་སྐུ་ཅིག་ཡོད་དུས་དེ་ལས་ཅིག་རྒྱབ་རུ་མ་སོང་ན་བརྙས་ཅིག་ཆགས་ད་ཆགས་པ་རེད། དེ་ད་དེ་ནམ་ཞིག་དཔེ་དེ་ག་འདྲ་ཞིག་ལམ་ལུགས་ག་འདྲ་ཞིག་ཐོག་ནས་ཁོ་ཞུ་དག་བསྡུས་བྱས་པའི་ཉིན་མོ་དེ་ནས་བཟུང་སྟེ་མི་རེ་ཐག་ཆོད་ཚར་བ་རེད། ཡིན་ནའི་ད་གིན་ཞུས་པའི་ནང་བཞིན་གྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དེ་འདྲས་ཕེབས་ཡོང་གི་རེད། དེ་ཕེབས་དུས་གང་ལ་དེ་གའི་དེ་མི་འགྲོ་དོན་གནང་དགོས་རེད། མིག་མཐོང་ལག་ཟིན་རེད། དེ་ཡིན་དུས་ངེས་པར་དུ་ཞུ་མ་ཐུབ་དེའི་རྗེས་སུ་འབྲངས་ནས་དེ་ལ་ཡང་ཅིག་སྐྱབས་བཅོལ་བ་ཅིག་དང་རེ་བ་རྒྱག་པ་ཅིག་དང་ཏན་ཏན་ཆགས་ཀྱི་རེད་བསམ་གི་ཡོད། དེ་གནད་འགག་ཁྱོན་མཐོང་མི་འདུག་རིན་པོ་ཆེ་ཐུགས་རྗེ་ཆེ། ད་ངས་ད་ལྟ་བརྗོད་གཞི་གཉིས་པ་འདི་འགོ་བཙུགས་ཡ་ཡིན། ཁྱེད་རང་ཚོས་ད་ལྟ་སྤྲུལ་སྐུའི་ལམ་སྲོལ་འདིའི་ཐོག་ལ་དྲི་བ་ཡོད་གནང་པ་ཡིན་པ་ཡིན་ན། ཨ་ནི་གཞུག་གུ་ད་ལྟ་བརྗོད་གཞི་གཉིས་པ་དེ་ངས་རིན་པོ་ཆེ་བཀའ་འདྲི་ཞུས་ཚར་བའི་རྗེས་ལ་ང་ཚོ་དྲི་བ་ན་རིན་པོ་ཆེ་ཡ་དྲི་བ་ཕུལ་ཡ་གི་གོ་སྐབས་དེ་ཕུལ་གི་ཡིན། རིན་པོ་ཆེ་ད་ལྟ་ངས་ད་གིན་ངོ་སྤྲོད་དེ་ཁྱུག་ཙམ་ཞུས་པ་ནང་བཞིན། 1950་གྲངས་ནང་ལ་རིན་པོ་ཆེ་བྲག་གཡབ་ནས་ཡར་ལྷ་སར་ཆིབས་བསྒྱུར་གནང་བ་རེད་པ། འདི་ལོ་ག་དུས་རེད། དེ་52ཞུ་དག་53ལོ་འགོ་དེ་འདྲ་ཞིག་རེད། ཨ་ནི་རིན་པོ་ཆེ་ཕ་གིར་ལྷ་སར་བཞུགས་པའི་བརྒྱུད་རིམ་ནང་ལོགས་ལ་འབྲས་སྤུངས་སློབ་སྦྱོང་གནང་། ཨ་ནི་ཡང་ཅིག་ཉིན་དེ་བར་སྐབས་དེ་དུས་ཚེ་བ་ཅིག་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་འདི་འགོ་བཙུགས་ཚར་ཡོད་རེད་པ། ཨོ་56ལོ་དབྱར་ཁ། ད་ང་ད་དུས་ཚོད་རང་ཡག་པོ་ཞིག་དྲན་མ་སོང་། ད་ཕལ་ཆེར་སྤྱི་ཟླ་དྲུག་པ་བདུན་པ་དེ་བ་ཞིག་ལ་ཡིན་པ་ཡོད། སྤྱི་ཟླ་ནི་གང་ཅི་དབྱར་ཁའི་སོར་བའི་དེ་འདྲ་ཅིག་ལ་ཡིན་པ་ཡོད། ཅི་ང་ཚོ་56ལོ་ལ་རེད། དེ་ལས་རང་ཆུ་ཚོད་རེད། ཨ་ནི་འདི་དུས་ཚོད་པ་རིན་པོ་ཆེ་གཅིག་གི་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་ནང་ལོགས་ལ་དམིགས་བསལ་གྱི་གོ་གནས་འདི་ཡོད་རེད་པས་རིན་པོ་ཆེ། ད་དེ་ང་དེ་དུས་ལོ་ཕལ་ཆེར་15 16 ལོ་17ཡིན་མིན་དེ་འདྲ་ཆགས་བསྡད་པ་རེད། ལོ་ཆེ་ཆུང་ལ་མ་ལྟོས་པའི་རྩ་བའི་ཅིག་ངའི་གནས་རིམ་ཟེར་ན་མི་འདུག་བྲག་གཡབ་སྐྱབས་མགོན་མིང་ཞིག་བཏགས་བྱས་ཕ་གིའི་ཁྲི་སྒང་ཞིག་སླེབས་བསྡད་ཡོད་པ་ཡིན་དུས་གང་ལ་ཡང་དེའི་སྔོན་ལ་50ཐམ་པའི་ལོ་ལ་ཡང་བཅིངས་འགྲོལ་དམག་མི་དེ་ནས་ཁམས་ཕྱོགས་ནས་བྱས་ཆབ་མདོ་བརྒྱུད་ནས་བྱས་རིམ་པས་རིམ་པས་ད་བོད་དབུས་ལ་འབྱོར་བ་རེད། དེ་འདྲ་ཡིན་དུས་གང་ལ་ཆབ་མདོ་ལ་འབྱོར་དུས་ཆབ་མདོ་མི་དམངས་བཅིངས་འགྲོལ་ཨུ་ཡོན་ལྷན་ཁང་ཟེར་དང་པོ་བཙུགས་བྱས་དེ་50ཐམ་པའི་ལོ་གི་ཟླ་བ་10པ་དེ་བ་ཅིག་ཡིན་པའི་དགུན་ཁ་རང་རེད། དེ་བཙུགས་དུས་གང་དེ་ལ་ཡིན་གཅིག་མིན་གཉིས་ང་མ་ཡོང་རྩ་བ་ཉིད་འགྲིག་གི་མ་རེད་ཟེར་བྱས་ད་ཁམས་ཁུལ་ནས་བླ་ཆེན་ཆེ་ཤོས་རུ་དེ་ཆབ་མདོ་འཕགས་པ་ལྷ་རྒྱལ་བ་འཕགས་པ་ལྷ་ཟེར་གྱི་རེད། རྒྱལ་བ་འཕགས་པ་ལྷ་རིན་པོ་ཆེ་དང་ཨ་ནི་བྲག་གཡབ་སྐྱབས་མགོན་གཉིས་དེ་དེ་འདྲ་ཞིག་ཡིན་པ་ཡིན་དུས་གང་ལ་ཡང་ངེས་པར་དུ་ཁྱེད་གཉིས་མེད་ན་རྩ་བ་ཉིད་ དེ་ཡོང་མ་རེད་ཅེས། ང་གཉིས་ཆ་ཕ་གི་ད་ཚོགས་ཞུགས་རུ་དང་བྱེད་དགོས་བྱུང་བ་དེ་བྱེད་དུས་སྒང་ལ་ཡ་ད་ཕུ་དེ་ཕུན་ཚོགས་ལགས་མཁྱེན་པ་ནང་བཞིན་གྱི་དེ་རྒྱ་མིའི་ཚོགས་འདུ་དེ་འདྲའི་སྐབས་དེ་ལ་ཡ་དེ་ནས་ཀྲུའུ་ཞི་སྡིངས་ཆ་ཟེར་བྱས་དེ་འདྲ་ཡོད་དུས་དེའི་ནང་ལོགས་ལ་དེ་ནས་ཆབ་མདོ་མི་དམངས་བཅིངས་འགྲོལ་ཨུ་ཡོན་ལྷན་ཁང་གི་ཀྲུའུ་རིན་རྒན་པ་རྒྱ་མིའི་ཝང་ཆི་མེ་ཟེར་དེ་དང་དེ་ནས་ང་ཚོའི་ཀྲུའུ་རིན་གཞོན་པ་མི་བརྒྱད་བྱས་དེ་འདྲ་ཟེར་བསྐོ་བཞག་ལ་མ་སོང་བྱས་བྱས་དེ་འདྲ་ཡོད་དུས་སྒང་དེ་ལ་འཕགས་པ་ལྷ་རིན་པོ་ཆེ་དང་ང་གཉིས་གཉིས་བྱས་དེ་ནས་ཅིག་ང་ཕོད་གསང་བ་ཆེན་མོ་དང་། འོ་དེ་ནས་སྡེ་དགེ་རྒྱལ་སྲས་དང་སྡེ་དགེ་བཙུན་མོ་དང་། འོ་ད་དེ་འདྲ་དེ་འདྲ་གི་ང་ཚོ་མི་བརྒྱད་ཙམ་བྱས་པ་རེད། དེ་ནས་ཞུ་ས་དེ་སྐབས་སུ་ང་ད་གིན་ཞུས་མི་གི་ཀྲུའུ་རིན་ཨུ་ཡོན་ད་ལྟ་ཀྲུའུ་རིན་གཞོན་པའི་མིང་གནས་ཅིག་ཏུ་སྤྲད་པ་རེད། དེ་ནས་ལྷ་ས་ཡར་སླེབས་ནས་རང་ལྗོངས་སུ་ཚུགས་དུས་སྒང་ལ་རང་ལྗོངས་ཀྱི་གྲ་སྒྲིག་ཨུ་ཡོན་ལྷན་ཁང་རྒྱུན་ལས་ཨུ་ཡོན། དེ་ནས་རང་ལྗོངས་ཀྱི་གྲ་སྒྲིག་ཨུ་ཡོན་ལྷན་ཁང་ཁོངས་གཏོགས་ལ་ཡན་ལག་ལས་ཁུངས་14་བཙུགས་པ་རེད། ཡན་ལག་ལས་ཁུངས་14་ནང་ལོགས་ལ་ཡ་དང་པོ་ང་དེ་ནི་འབྲོག་ལས་ཁྲུའུ་ཁྲུའུ་ཀྲང་། གཞུག་མ་ཡན་ལག་ལས་ཁུངས་14་དེ་ཕར་ཁུ་བསྡུ་བྱས་ནས་10་ལ་བསྡུས་པ་རེད། དེའི་ནང་ལོགས་ལ་འཛུགས་སྐྲུན་ཁྲུའུ་ཁྲུའུ་ཀྲང་བྱས་བྱས་འདུག་སེ་མིང་རུ་བཏགས་སོང་། ཨ་ནི་དེ་ཙམ་མ་ཟད་པའི་ཕ་གི་ཀྲུང་གོ་ནང་བསྟན་ཆོས་ཚོགས་བོད་ཡན་ལག་ཆོས་ཚོགས་ཟེར་གྱི་ཡོང་ཡོད། འོ་དེ་གི་རྒྱུན་ལས་ཨུ་ཡོན་བྱས་བྱས་འོ་མིང་རུ་དེ་འདྲ་བཏགས་ཡོད། ད་གཞན་དག་ཏུ་བ་ཅིག་མིང་རུ་དེ་འདྲ་ནམ་རྒྱུན་ཕར་ཚུར་བཏགས་ཡ་རུ་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་དུས་ཅིག་གཞན་དག་དེ་འདྲ་ཡོད་དམ་མེད་ཅང་ཅིག་བྱས་ན་ཡོད་ཤས་ཆེ། ཅིག་བྱས་ན་མེད་ཤས་ཆེ། གང་ཅི་གནས་ཚུལ་རུ་དེ་འདྲ་ཅིག་རེད། ད་གང་ཅི་སྙིང་པོ་རུ་དེ་ལ་ཡ་འཛུགས་སྐྲུན་ཁྲུའུ་དང་གཅིག་ཅིག་ངས་དང་པོ་དེ་ལ་ཡ་འབྲོག་ལས་ཁྲུའུ་གི་དེ་ཡིན་དུས་གང་ལ་གཟའ་པ་སངས་ནམ་ཡིན་ལ་ཡ་ཉི་མ་ཉིན་གང་ལས་ཁུངས་ནང་འགྲོ་དགོས་རེད། ཨ་ནི་གཟའ་སྤེན་པ་ཞོགས་ཀ་ཆུ་ཚོད་10་པ་ནས་ཞོགས་ཀ་ཆུ་ཚོད་10་པ་ཕྱིན་པ་ཡོད། 10་པ་ཟེར་ནས་ཅི་བྱེད་རྒྱལ་བ་ཡིད་བཞིན་ནོར་བུ་དང་པཎ་ཆེན་ཐམས་ཅད་མཁྱེན་པ་བཞུགས་ཡོད་ན་བཞུགས་པ་མེད་ན་དེ་ནི་རྒྱལ་བ་ཡིད་བཞིན་ནོར་བུ་བྱས་དེ་ནི་ཅིག་ང་རང་ཚོ་རྒྱུན་ལས་ཨུ་ཡོན་དང་དེ་གའི་ཚང་མ་ཚོགས་བྱས་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་རྒྱུན་ལས་ཚོགས་འདུ་བདུན་ཕྲག་རེ་ཚར་རེ་ཚོགས་བྱས་ཅིག་རྒྱུན་རིང་པོའི་བར་དུ་རྒྱལ་བ་རིན་པོ་ཆེ་ཧ་ལམ་བདུན་ཕྲག་རེ་ཚར་རེ་མཇལ་ཡག་གི་སྐལ་བཟང་རུ་དེ་འདྲ་ཐོབ་སོང་། འོ་བྱས་ཙང་ད་དེ་དུས་ད་ལས་འགན་རུ་མ་སོང་ན་དེ་ཕ་གི་ཚོགས་འདུར་བཅར་ཡ་དང་ཚོགས་འདུ་དེ་བ་ལ་ཡ་དགོང་དག་ལ་བཞུགས་མོལ་ཚོགས་འདུ་བཅར་ཡ་དེ་འདྲ་ཡོང་གི་རེད། ད་རང་བཞིན་ཡ་ཐོག་རུ་དེ་འདྲ་དང་ཨ་ནི་མཚན་ཚོགས་ཀྱི་དེ་འདྲ་དེ་འདྲ་འདྲ་མི་ཏོག་ཙམ་དེ་གི་ལ་ཕར་ཚུར་ཅིག་འགྲོ་གི་རེད། དེ་འདྲ་ཏོག་ཙམ་ཡོང་གི་རེད། ཨ་ནི་རིན་པོ་ཆེ་ད་ལྟ་རྒྱལ་བ་རིན་པོ་ཆེ་དང་ད་ང་ཚོ་ལྷག་པར་དུ་རྒྱལ་བ་སྐུ་འཁོར་རྣམ་པ་ཚོ་ཡབ་གཞིས་རྣམ་པ་ཚོ་ཕར་བོད་ནས་ད་ཆོས་ཐོག་ཞུགས་པར་བཙན་བྱོལ་ཆིབས་བསྒྱུར་གནང་ཡ་དེ་59འི་ཟླ་བ་3་པའི་ནང་ལ་ཡིན་པ་སོང་ཙང་ད་ལྟ་འདི་རྒྱལ་བ་རིན་པོ་ཆེ་བོད་དམག་ཁུལ་ཁང་ལ་ཆིབས་བསྒྱུར་གནང་ཡ་ལ་ཨ་ནི་གདན་ཞུ་ཕུལ་བ་རེད་ཟེར་ཡ་གི་འདིའི་ཐོག་ལ་གླེང་སློང་མི་འདྲ་བ་གཉིས་ཙམ་ཅིག་སྤྱིར་བཏང་ཡོང་གི་ལོ། འདི་ད་ཨ་ནི་ད་བོད་དམག་ཁུལ་ཁང་ནང་ལོགས་རང་ལ་ཅིག་གནས་ཚུལ་འདི་ག་འདྲས་བྱུང་ཡོད་མེད་འདིའི་ཐོག་ལ་ད་ལྟ་བར་དུ་གནས་ཚུལ་གསལ་པོ་ཅིག་གི་ངས་ད་ལྟ་མཇལ་མ་སོང་། ད་ཅིག་སྐུ་མདུན་ད་ལྟ་ནོར་བུ་གླིང་ནས་ཆིབས་བསྒྱུར་གནང་དུས་ཙམ་པ་གི་ད་འདིའི་ཁོར་ཡུག་དང་བརྒྱུད་རིམ་འདི་གས་འདི་ད་དེབ་མང་པོ་ཅིག་ནང་ལོགས་མཇལ་ཡ་ཡོད་རེད་བ། དེ་ཡིན་དུས་ཙང་རིན་པོ་ཆེ་ད་སྐབས་དེ་དུས་ཙམ་པ་དངོས་སུ་རང་གནས་ཚུལ་འདི་གས་འདི་ཐུགས་རྒྱུས་ཡོད་གནང་པ་ཅིག་སོང་ཙང་། ད་ལྟ་འདི་སྐུ་མདུན་ལ་མགྲོན་ཤོག་ཕུལ་ཡ་ཤོག་རེད་བ། འདི་བརྒྱུད་རིམ་འདི་ག་འདྲས་བྱུང་བ་རེད། ད་དེ་བརྒྱུད་རིམ་གོ་དེ་དངོས་གནས་དེ་ངས་ད་ག་ས་གོ་ཐོས་རུ་ཅིག་མ་གཏོགས་དངོས་སུ་བའི་མིག་མཐོང་ལག་ཟིན་གྱི་མྱོང་བ་རུ་ཁེལ་མེད་པའི་ཅིག་ང་གི་དེ་གསལ་པོ་ཞུ་ས་ཁེལ་མེད། ཅེས་གང་བྱེད་གང་ལྟར་ཅིག་ལོ་གསར་སྐབས་དེ་རྩེ་དགུ་གཏོར་ཟེར་འཆམ་ཡོད་དུས་གང་ནས་ཡང་འཆམ་གཟིགས་སྐབས་དེ་ཨ་ནི་སྐུ་མདུན་ལ་འདུག་སེ་ང་ཚོའི་སྐུ་མདུན་མཚན་རྟགས་རྒྱལ་བ་རིན་པོ་ཆེ་མཚན་རྟགས་གྲུབ་པའི་དགའ་སྟོན་རྟེན་འབྲེལ་ཐོག་ལ་ཡང་ཨ་ནི་གཟིགས་མོ་ཕུལ་ཡ་དང་དེ་འདྲའི་ཐོག་ལ་ཡང་ཨ་ནི་དམག་ཁུལ་ཁང་ནས་གདན་འདྲེན་ཞུ་གི་ཡིན། ཐད་ཀར་སྙན་སེང་ཞུས་པ་རེད། དེ་འདྲ་གོ་རྒྱུ་འདུག་ད་དངོས་གནས་ཡིན་དང་མིན་ན་དེ་གའི་ཚང་མ་ད་ཅིག་ག་སོགས་རེད། ཞིབ་འཇུག་པའི་ལྟ་སྟངས་ཐོག་ལ་ཞུས་པ་ཡིན་ན་དཔྱད་གཞི་ཞིག་རེད། ངེས་པར་ཐོག་ལ་ཁོ་རྒྱུ་མཚན་དང་ཁུངས་དང་ལུང་མང་པོ་དགོས་རེད། གལ་སྲིད་ང་རང་སྒེར་ངོས་ནས་ཕ་གི་དངོས་སུ་དུ་ཕ་གི་མིག་མཐོང་ལག་ཟིན་མེད་པ་ཡིན་དུས་གང་དེ་ཡང་གཞན་དག་ཐོབ་པ་ཡིག་ཆ་དང་དེ་ནས་དེ་དུས་ཀྱི་མཛད་གཙོ་རྣམ་པ་ཚོ་གི་གསུང་རྒྱུན་རུ་ཁ་ཡང་དེ་ཞུ་རྒྱུ་རུ་མ་ཞིག་ལ་ཡང་མ་རོ། དེའི་ནང་ལོགས་བྱེད་དུས། ནམ་རྒྱུན་ཡིན་ན་སྐུ་མདུན་དུ་བ་ཕར་ཚོགས་འདུ་རེད། གསོལ་ཚིགས་རེད། དེ་འདྲ་ལ། གསོལ་ཚིགས་ལ་ད་ཧ་ཅང་ཉུང་ཉུང་རེད། ཚོགས་འདུ་དུ་བ་ལ་ཅིག་གདན་འདྲེན་ཞུ་བྱེད་དུས་གང་ལ་ཡ། གདན་ཞུ་སྙན་སེང་དེ་བཀའ་ཤག་བརྒྱུད་ནས་ མགྲོན་གཉེར་ཆེན་མོ་བརྒྱུད་ནས་ཅིག་སྐུ་མདུན་ལ་སྙན་སེང་འགྲོ་བ་ཞུ་བའི་ལམ་སྲོལ་དེ་འདྲ་ཅིག་ཡོད་པའི་སྐད་ཆ་འདུག་ད་དེ་སྐབས་དེ་ད་རེས་འདི་སྐོར་དེ་ཡང་ཐད་ཀར་སྙན་སེང་ཞུས་པ་ཅིག་ཁོ་ཕྱག་ཆེན་གྱི་ལམ་སྲོལ་དང་མ་མཐུན་པ་གཅིག་བྱས། དེ་ནས་གཉིས་པ་དེ་ལ་ཡང་སྐུ་མདུན་ཆིབས་བསྒྱུར་གནང་ཡག་དེ་སྐབས་མཚམས་དེ་ལ་ཡང་ཨ་ནི་བོད་དམག་ཁུལ་ཁང་གི་དམག་སྤྱི་ཐང་ཀོན་སན་གྱིས་སྐུ་སྲུང་དེད་དཔོན་སྟག་ལྷ་ཕུན་ཚོགས་བཀྲ་ཤིས་སྐུ་མདུན་གྱི་སྐུ་མཆེད་ཨ་ཅག་ལགས་ལྷ་ལྕམ་སྐུ་ཞབས་ཚེ་རིང་སྒྲོལ་མ་ལགས་སྐུ་ཟླ་སྐུ་སྲུང་དེད་དཔོན་ཕུན་ཚོགས་བཀྲ་ཤིས་ལགས་རེད། དེ་ཡིན་དུས་ཕུན་ཚོགས་བཀྲ་ཤིས་ལགས་ཁོ་རང་ཕ་གིར་ཕར་ཕེབས་བྱས་བྱས་རྒྱ་མི་དེར་ཞུས་བྱས་དེ་སྐུ་མདུན་དུ་ཕེབས་ཡ་རེད། དེ་སྐབས་དེ་ནི་ནམ་རྒྱུན་སྐུ་མདུན་ཕྱག་ཆེན་དམ་འབུལ་ཞུ་ས་དཔལ་འབར་ཐབས་ཆིབས་བསྒྱུར་སྒང་ལ་སྐུ་སྲུང་དམག་མི་བཀྲམ་བྱས་ནས་སྐུའི་སྲུང་བྱ་ཞུ་བ་དེ་ཚང་མ་ཞུ་གི་ཡོད་པ་འདྲ། དེ་ནས་དམག་མི་དེ་ཚོ་བཀྲམ་འགྲིག་གི་མ་རེད། གལ་སྲིད་དམག་མི་ཞིག་ཁ་ཤས་བཞག་ཆོག་པ་ཡིན་ན་དེ་གི་དེ་ལག་ཆ་འཁྱེར་རྒྱུ་ཡོད་མ་རེད། དེ་ནས་སྐུ་མདུན་སྐུ་འཁོར་དེ་དཔེ་ག་ཚད་ཉུང་ཉུང་བྱེད་དགོས་པ་དང་། ཁྱེད་རང་ཚང་མ་དཔེ་ལག་ཆ་དེ་འདྲ་མཚོན་ཆ་དེ་འདྲ་འཁྱེར་ན་འགྲིག་མ་རེད། འོ་དེ་འདྲས་ཅིག་བཤད་པའི་སྐད་ཆ་འདུག་དེ་བཤད་པ་ཡིན་ཙང་ད་དོགས་པ་ར་མ་སོང་སློང་ཅིག་ནམ་རྒྱུན་དེ་འདྲ་ཁྱོན་ནས་བཤད་ཉན་ཡོད་མ་རེད། ད་རེས་ཅིག་བྱས་ཏེ་དེ་འདུག་བཤད་པ་ཡིན་དུས་དེ་ཁྱོན་ནས་ཡག་རྟགས་རེད་མི་འདུག་བསམ་ཚུལ་ཚང་མ་དོགས་པ་ལངས་ཡག་རྐྱེན་རུ་འདུག་བྱུང་བ་རེད། འོ་དེ་འདྲ་རུ་བཤད་ཀྱི་འདུག་ད་གང་ཡིན་ན་མིན་ན་གང་བྱེད་མདོ་དོན་སྙིང་པོ་རུ་ཞུས་པ་ཡིན་ན་གསུམ་བཅུའི་དུས་ཆེན་ང་ཚོས་བྱེད་བསྡད་ཀྱི་ཟླ་བ་3 པའི་ཚེས་པ་10འི་ཞོགས་ཀས་དེ་ལ་ཡ། ད་གཟའ་དེ་ཚོ་ག་རེ་མིན་ཡག་པོ་ཞུ་ཡ་མ་བརྗེད་ཚར་ཞིང་ང་ཚོའི་ཕྱག་ཆེན་མི་གི་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ནང་ལོགས་ལ་ཡ་དེ་ཆབ་སྲིད་སློབ་སྦྱོང་བྱེད་དགོས་རེད། ཆབ་སྲིད་སློབ་སྦྱོང་བྱེད་དགོས་རེད། དེ་ལ་ཡ་དེ་ནི་ཕྱག་ཆེན་དུ་ཚོགས་ཏེ་ཕྱག་ཆེན་ཆབ་སྲིད་སློབ་སྦྱོང་བྱེད་དུས་ད་མའོ་ཀྲུའུ་ཞིའི་གསུང་བཤད་གསུང་རྩོམ་དང་ད་ག་ནང་བཞིན་ཅིག་གཞན་དག་གི་ད་ནི་ལེ་ཉིན་དང་སི་ཏཱ་ལིན་དང་དེ་ཚོ་གི་གསུང་བཤད་དང་དེ་ཚོ་སློབ་སྦྱོང་བྱེད་རྒྱུ་རེད། སློབ་སྦྱོང་བྱེད་དུས་ང་ཚོ་ཚང་མ་འདུག་ཚོགས་ཆེན་ཚོགས་ཁང་རུ་ཅིག་ཚོགས་ཀྱི་རེད། ཆབ་མདོ་འཕགས་པ་ལྷ་རྒྱལ་བ་འཕགས་པ་ལྷ་རིན་པོ་ཆེ་དང་ང་གཉིས་ག་དུས་ཡིན་ནའི་བོད་ཀྱི་རྩ་བའི་གནས་རིམ་ཐོག་ནས་བྱེད་དུས་རྒྱ་མི་ཚང་ཕྱིན་པ་ཡིན་ནའི་ང་གཉིས་མཉམ་དུ་འཁྱེར་གྱི་རེད། བོད་ཚང་ལ་བོད་གཞུང་གི་མཛད་སྒོ་ཐོབ་པ་ཡིན་ན་མཉམ་དུ་འཁྱེར་གྱི་རེད་མ་གཏོགས་ང་གཉིས་བར་མཚམས་མི་སུ་ཞིག་ཁྱེར་ནས་འཛུལ་ཐལ་ཡོད་མ་རེད། པས་རྟག་པར་མཉམ་དུ་བོད་དེ་འཇིང་པ་སྤྲད་དེ་བཟོ་རུ་ཆགས་བསྡད་ཡོད། དེ་ཡིན་ཙང་རིན་པོ་ཆེ་ང་གཉིས་ཆ་ད་ལོ་ཆུང་ཆུང་རེད། དེ་ལ་ཆབ་སྲིད་ད་གས་དོ་སྣང་ཡོད་མ་རེད། ཨ་ལས་དོ་སྣང་དགོས་ཆོས་ལས་དོ་སྣང་ཡག་པོ་ཡོང་གི་མི་འདུག་པས་ན་དེ་ཆབ་སྲིད་ད་དེ་བས་ཡང་གལ་སྲིད་ཡོད་མ། ད་ཡིན་ན་མི་སྤྱི་འགྲོ་སྤྱི་ཚོགས་རོགས་གཅིག་ཕིག་ཅིག་སླེབས་ཡོད་རེད། ཆབ་སྲིད་ཀྱི་ཡིག་ཆ་རག་གོ་ར་བ་ཡིག་ཆ་རེད་དེ་རིན་པོ་ཆེ་གི་འདུག་སེ་ངས་ཁོ་མར་ཉར་ཞུ་གི་དེ་འདུག་སེ་ད་ངས་རིན་པོ་ཆེ་ཡར་ཉར་ཞུ་གི་ད་ཨ་ནི་དེ་སྟོད་རྒྱ་གར་སྨད་རྒྱ་ནག་གང་ག་བཤད་ཚེ་དེ་གི་མ་ཆབ་སྲིད་ཅིག་ལ་བསམ་བློ་བཏང་ཡིན་གི་ཡོད་མ་རེད། དེ་འདྲ་དེ་འདྲ་སེ་ང་གཉིས་མི་ཚེ་རུ་སྐྱེལ་ཚེ་ཆུ་ཚོད་2-3 ཁ་ལག་མ་རེད་པ་དེ་མ་རེད་པ་དེ་འདུག་སེ་བསྡད་རྒྱུར་ཇ་ར་འཐུང་། ཕྱི་འདྲ་ར་དེ་འདྲ་དང་བོད་ཇ་སླ་པོ་ར་དེ་འདྲ་བཏང་གི་རེད། འོ་དེ་ཚོ་ར་བཏུང་ཨ་ནི་ཞལ་ཏོག་ར་དེ་ཏོག་ཙམ་ཡོད་རེད། ཀོ་བ་ཚི་ཟ་ཡ་ར་དེ་འདྲ་དང་འོ་དེ་ཚོ་ར་བྱས་ཏེ་དེ་འདྲ་བྱས་ལ་ཡ་ཉིན་གུང་དེ་བ་ཅིག་དེ་བ་རྒྱ་མི་ལས་བྱེད་པ་ཕར་ཚུར་འགྲོ་མཁན་ཚང་མ་ལ་ཅིག་ཏོག་ཙམ་གདོང་བ་རྣམ་འགྱུར་དེ་མ་འདྲ་ཙམ་བྱས་འདུག་ལ། དེ་ཉིན་མ་ང་གཉིས་ང་ཚོ་སུད་སི་རག་དང་མ་རག་ང་ཁྱོན་དེ་ཡག་པོ་ཞིག་དྲན་མཁན་མི་འདུག་ག་འདྲ་བྱས་ནས་གང་ཤེས། ཅི་ད་ལྟ་འདི་བོད་དམག་ཁུལ་ཁང་ནང་ལོགས་རེད་པས། དམག་ཁུལ་མ་རེད། དེ་རང་སྐྱོང་ལྗོངས་རང་སྐྱོང་ནང་འདུག་སེ་སྒུག་བྱས་ཏེ་རྒྱུན་རིང་པོ་བསྡད་པ་རེད། ཆབ་སྲིད་སློབ་སྦྱོང་ཚར་བ་རེད། ཆུ་ཚོད་2་བཞུགས་ཚར་རུང་རེད། འདུག་སེ་དེ་འདྲ་འགྲོ་བར་སེ་མ་བཀོད་སྒྲིག་བྱས་ཡོད་མཁན་མི་འདུག་མ་འགྲོ་ཟེར་མཁན་མི་འདུག་འགྲོ་ཟེར་མཁན་མི་འདུག་འདུག་སེ་པས་ཁེར་རྐྱང་མ་རེད་སོགས་སེ་ཕིག་བསྡད་རྒྱུ་རེད་ཤག་འདུག་སེ་ཆུ་ཚོད་3 པ་རེད་ཟིན་འགྲོ་ཅིག་ཆུ་ཚོད་3 པ་ཟིན་ཡོང་དུས་གང་དེ་འདྲ་ཅིག་ཐག་རྒྱག་པ་ད་ང་ཚང་མ་དམག་ཁུལ་ཁང་འགྲོ་དགོས་རེད་ཟེར་ཟེར་དེ་ལབ་སོང་། དེ་ཡིན་དུས་ད་ང་རང་ཕ་གི་ང་རའི་ལས་ཁུངས་ཐོག་ནས་བྱས་ཏེ་ང་ལ་མོ་ཊ་ཐོབ་ཐང་ཅིག་ཡོད་རེད། ཨ་ནི་རིན་པོ་ཆེ་ལ་རིན་པོ་ཆེ་དེ་བས་ཀྱང་ནས་ཐོབ་ཐང་ཡོད་ཡོད་པ་རང་རེད་ཅིག་ཡོད་རེད། དེ་ཡིན་དུས་ང་གཉིས་ལ་མོ་ཊ་སོ་སོ་ཕྱིན་པ་རེད། མར་ཕེབས་དུས་སྒང་ལ་ཡང་ངའི་སྒོ་འགྲམ་དེ་མར་ཕྱིན་མོ་ཊ་འཛུལ་འགྲོ་ཡོད་དུས། བཀྲས་མཐོང་མཁན་ཆུང་ཞུ་མཁན་ཞིག་ཡོད། བཀྲས་མཐོང་གཟིམ་ཤག་བཀྲས་མཐོང་ཡིན་པ་མཁན་ཆུང་ཞིག་ཁོ་རང་འདུག་དེ་བ་ཅིག་ཧོབ་ཏེ་ཕེབས་སོང་། ཕེབས་ནས་རིན་པོ་ཆེ་ང་རིན་པོ་ཆེ་ཕེབས་རོགས་གནང་ལྷན་རྒྱས་བཅར་ཤོག་ཟེར་དེ་གསུང་གི། ཨ་ཙི་དགོངས་ཡིན་དང་མེད་ཆིབས་བསྒྱུར་གནང་རོགས་གནང་ཟེར་ཞུས་པ་ཡིན་ན་ཁོང་མོ་ཊ་ལ་མཉམ་དུ་ཕེབས་སོང་། ཕེབས་དུས་སྒང་ལ་ཡང་ཁོ་རང་ཞབས་ཕྱི་སྤུ་གུ་ཞིག་འདུག་དེ་གི་ལམ་ཁ་ནས་ལག་པ་ནས་མེ་མདའ་ཞིག་བཏོན་བྱས་སྐུ་ངོ་འདི་ད་སྐུ་ངོ་འདི་ཕྱག་མདའ་བསྣམས་ན་མ་གཏོགས། ད་དེ་རིང་བས་ཟིང་ཚ་པོ་ཞེ་དྲག་འདུག་ག་ཁྱོན་ནས་ཞེ་དྲག་ཧ་གོ་མི་འདུག་ག་རེ་ཡོང་འགྲོ་ཡོད་མེད་ཧ་གོ་མི་འདུག་ག་ཟེར། སྐུ་ངོ་ཨ་ག་བ་ག་བ་དགོས་སྟབས་ང་ད་བས་དེ་མེས་རྒྱལ་ཟེར་འགྲོ་གི་བ་རེད། དེ་འདྲ་ཡིན་དུས་རྩ་བ་ཉིད་སྒུག་མ་རེད་གསུངས་སོང་། དེ་ད་གང་བྱེད་གང་ལྟར་མཐའ་མ་རུ་དེ་སྐུ་ངོ་ང་མཉམ་དུ་འདུག་སེ་ཕར་ཕེབས་རྗེས་དམག་ཁུལ་ཁང་སླེབས་རེད། དམག་ཁུལ་ཁང་སླེབས་རེད། ཕ་གི་ཁང་པ་ཚོམས་ཆེན་ཞིག་ནང་བཞག་སོང་། ཚོམས་ཆེན་དེ་ནང་ལ་དེ་གྲྭ་སའི་མཁན་པོ་དང་དེ་བ་ཅིག་གཞུང་ཞབས་བྱང་གི་གཞུང་གི་ཆེ་ཚད་མཐོ་ཚད་དམའ་ཚད་ཧ་ཅང་མཐོ་བ་དེ་འདྲ་གང་མི་འདུག་དེ་འདྲ་ཞིག་དགའ་རོགས་ཅིག་ཕལ་ཆེར་ད་མི་70 80 རེ་མེད་འགྲོ་ཅིག་ཚོགས་ཚོགས་དེ་ཤག་ད་ང་ཚོའི་དེ་སླེབས་རེད། ང་ཚོ་ད་རིམ་པ་རིམ་པ་སོང་མཐོ་གྲས་ཡིན་མཐོ་ཤོས་གྲས་ཡིན་ཙང་མདུན་ལ་བསྡད་ཡོད་རེད། འཕགས་པ་ལྷ་རིན་པོ་ཆེ་བྱས་ང་བྱས་ཨ་ནི་རྒྱལ་པོ་སྡེ་དྲུག་ཟེར་གྱི་རེད། སྡེ་དྲུག་རིན་པོ་ཆེ་ཧུ་ཐོག་ཐུ་ང་ཚོའི་གོ་ས་གཅིག་པ་རེད། རིན་པོ་ཆེ་དེ་ཕེབས་ཤག་ང་ཚོ་སུ་འདུག་ཟེར་བསྡད། དགའ་རོགས་རྒྱུན་རིང་པོར་འདུག་སྐུ་རྒྱུ་ཁེལ་སོང་། ཕྱིའི་གནས་ཚུལ་ནང་གི་གནས་ཚུལ་ཕར་ཚུར་གཅིག་གཅིག་གོ་གི་མ་རེད། ཨ་ནི་ག་གེ་ཚོགས་འདུ་ཚོགས་མཁན་ཡོད་མ་རེད། སྐད་བཤད་མཁན་ཡོད་མ་ད་འདུག་ད་དེ་ནས་བཞག་ཤོག་རེད། ང་དེ་དུས་འདི་བ་འགྲམ་པ་ལ་པར་བ་དེ་འདྲ་དགའ་རོགས་བྱས་པ་དེ་ཡང་དམག་ཁུལ་ཁང་དུ་སྨན་ཁང་དེ་དམག་མི་སྨན་ཁང་ཡག་པོ་ཡོད་ཙང་དེ་ང་པ་ར་པ་ར་བྱས་དམག་སྨན་རུ་དེ་འདྲ་སློང་ཁང་འགྲོ་གི་ཡོད། དེ་འདྲ་ཕྱིན་རྗེས་ཅིག་ཕྱིན་པའི་རྗེས་མ་འགྲོ་སྐད་ཟེར་མི་འདུག་སྨན་ཁང་དེ་ཕྱིན་མ་བསྟན་སྨན་ལེན་བྱས་དེ་འདྲ་བྱས་ཏེ་ཕར་ཚུར་ཕེབས་ནས་བར་ལྟ་དུས་སྒང་དེ་མོ་ཊ་ཇིབ་དེ་འདྲ་ཁ་ཤས་ནང་གོས་ཆེན་སེར་པོ་ན་བཟའ་བཞེས་མཁན་ད་ཡང་དེ་བཀའ་ཤག་སྐུ་ངོ་རྣམ་པ་ཚོ་རེད་ཤག་དེ་འདྲ་ཞིག་སེ་ཕོ་རོ་རུ་ཡར་ཕེབས་སེ་ཕོ་རོ་རུ་མར་ཕེབས་ཅིག་ཕར་ཚུར་ཞེ་པོ་ཅིག་ཕེབས། ཐུགས་ཁྲལ་ཚ་མདོག་ཁ་པོ་ཞེ་པོ་འདུག་རེད་དེ། ད་དེ་གའི་ག་པར་ཕེབས་ཡོད་རེད་ག་རེ་ཕེབས་ཡོད་སོགས་དྲི་ས་ཡང་སྐད་ཡོད་མ་རེད་ལ། དྲིས་ནའི་རྙོག་དྲ་ཤེས་ཀྱི་མ་ཞིག་ལ་ཡོད་མ་རེད་བ། ད་ག་ཡིན་ན་ཁོ་གནས་ཚུལ་སྒུག་བསྡད་ས་རེད། འདུག་སེ་བསྡད་ཤག་ཡོད། ཡང་ཚོད་ཚོད་གང་ལ་ཡང་ཅིག་ད་རྒྱ་མིའི་ལས་བྱེད་པ་དེ་གའི་ཚང་མ་གདོང་དམར་རྐྱང་ཆགས་ཤག་ཁོ་ཚང་མ་ཚུར་ཡོང་དེ་ནང་ལ་དེ་ནི་ད་གིན་ཞུ་ཞུ་སྤྱི་ཁྱབ་དམག་སྤྱི་ཐང་གོ་ཟེར་ཁོ་རང་སླེབས་སོང་ནས་ཡི་གེ་སྡིངས་ཆ་གང་ཡང་ལ་དཔེ་གདོང་དངོས་གནས་དྲང་གནས་དཔེ་དམར་མོ་རེད། ཅོག་ཙེ་སྒང་ལ་མུ་ཚུགས་ཞུ་ཅིག་ག་ཡིན་གོ་ཡིན་མོ་སྐད་མ་རེད། ཁོང་ཁྲོ་ཞེ་པོ་ཞིག་ལངས་ཤག་ཁ་ཡང་མ་རེད་ཅིག་གནས་ཚུལ་རེད། ད་ཟིང་ཆ་ཚ་པོ་དེ་འདྲ་ཆགས་པ་རེད། དེ་འདྲ་ཡིན་དུས་གང་ད་དེ་རིང་དཔེ་ང་རང་ཚོ་དངོས་གནས་ཚེ་འདི་རྒྱལ་བ་རིན་པོ་ཆེ་དཔེ་མཚན་རྟགས་མཛད་ཆེན་དེ་ལ་ཡང་དགའ་སྟོན་རྟེན་འབྲེལ་ཞུ་ཡག་གི་དེ་རྟེན་འབྲེལ་ཞུ་ཡག་གྲ་སྒྲིག་ཡིན་དེ། དེ་ནི་ཅིག་ལོག་སྤྱོད་པ་ཚོ་གིས་བརྒྱུད་སྐུལ་བྱས་ནས་ད་ཟིང་ཆ་མང་པོ་དེ་འདྲ་བྱུང་བ་རེད། ཟིང་ཆ་མང་པོ་བྱུང་བ་ཡིན་དུས་དེའི་ནང་ལོགས་དེ་ནས་ལྷག་པར་དུ་ང་ཚོའི་དཔེ་དེ་རྒྱལ་གཅེས་ཀྱི་མི་སྣ་ཆབ་མདོ་མཁན་ཆེན་བསོད་ནམས་རྒྱ་མཚོས་འདུག་སེ་དམར་གསོད་བཏང་ཅིག་དེ་འདྲ་བྱས་ཤག་དེ་འདྲ་བྱས་པ་ཡིན་དེ་ལས་དཔེ་ང་ཚོའི་དཔེ་མ་སྲིད་ཀྱི་བློ་ཕམ་ཆེན་པོ་ཡོད། དེ་གི་འགན་ཆ་ཚང་དཔེ་དེ་གཅིག་ནས་བཀའ་ཤག་ལ་ཡོད། གཉིས་ནས་དཔེ་དེ་འགན་ཆེན་པོ་ཞིག་དེ་ཟུར་ཁང་དབང་ཆེན་སྒེར་ལ་ཡོད། གསུམ་ནས་ཁྲི་བྱང་བློ་བཟང་ཡེ་ཤེས་ལ་ཡོད། བཞི་ནས་ཕ་ལྷ་ཐུབ་བསྟན་འོད་ལྡན་དེ་གི་ཚང་མ་དཔེ་དེ་འགན་འཁྱེར་དགོས་རེད། ཨ་ནི་ཆབ་མདོ་མཁན་ཆེན་འདུག་སེ་བཀྲོངས་པ་ཡིན་དུས་གང་ད་དེ་ལ་ཡང་ཆབ་མདོ་མཁན་ཆུང་སྐུ་མཆེད། ཆབ་མདོ་མཁན་ཆུང་དེ་འདི་འཕགས་པ་ལྷ། འཕགས་པ་ལྷ་གི་འོག་མ། གོང་མ་རེད། རྒན་པ་རེད། རྒན་པ་རེད། དེ་ཡིན་དུས་ད་རིན་པོ་ཆེ་ལ་དཔེ་ང་ཚོས་དམིགས་བསལ་གྱི་དེ་ལ་ཡང་ཐུགས་གསོ་ཞུ་བ་ཡིན་ཟེར་ཁ་བཏགས་རིན་པོ་ཆེ་མཇལ་དར་ལང་ཚོ་རིན་པོ་ཆེ་ཁོ་རང་མར་དམག་སྤྱི་མར་ཡོང་ནས་ཅིག་ཕུལ་སོང་། རིན་པོ་ཆེ་ཞེ་དྲག་བཞུགས་ཀྱི། དང་པོ་དེ་མོར་ཅིག་ཆབ་མདོ་མཁན་ཆུང་བཀྲོངས་པ་རེད། ཅིག་དམར་གསོད་བཏང་པ་ཟེར་སྐད་ཆ་དེ་གོ་སོང་། རིན་པོ་ཆེ་ཁྱོན་ནས་ཡིད་ཆེས་གནང་མ་སོང་། ཡིད་ཆེས་གནང་མ་སོང་། ག་རེ་ཟེར་ན། དེ་ཇོ་ལགས་ད་རང་ཞོགས་ཀས་ནས་དཔེ་ཕྱག་ཆེན་ནང་བཞིན་གྱི་མཁན་ཆུང་ཡིན་དུས་ན་བཟའ་གྲྭ་ཆས་བྱས་ཅིག་དྲུང་ཆར་ཕེབས་པ་རེད། ད་ལྟ་བསད་པ་དེ་མི་ཨེ་ནི་ཚོང་པའི་ཆས་སྤེལ་མཁན་ཁ་ལ་ཁ་རས་རྒྱག་མིག་ཤེལ་ནག་པོ་རྒྱག་ཞྭ་མོ་ག་ཡིན་ཅིག་གོན། ཨ་ནི་སྦག་སྦག་ཞོན་ཅིག་དེ་བྱས་ནོར་བུ་གླིང་ཡོང་ནས་ནོར་བུ་གླིང་ཡར་འཛུལ་རོགས་བྱས་ཏེ་དེ་ལས་མི་མང་རྡོ་རྒྱབ་ཅིག་རྡོ་རུ་རྒྱབ་ཅིག་བསད། ཨ་ནི་གཞུང་པའི་རོ་ཡར་མར་བྲེས་ཆ་བྱས་པའི་སྐད་ཆ་དེ་རེད། དེ་ཁྱོན་ཇོ་ལགས་རྩ་བ་ཡིན་ཡོང་ཤེས་མ་རེད། ག་འདྲ་ཞིག་ད་རང་གྲྭ་ཆས་ཀྱི་རུ་ད་ཕ་གིའི་ཕྱུ་པ་གོན་ག་འདྲ་ཞིག་དེ་ཕ་ས་ལ་ཟེར། རིན་པོ་ཆེ་ཐུགས་ཡིད་ཆེས་ཀྱི་མི་འདུག་ཡིན་ན་ད་ཞུ་ས་མེད། ཁོང་ཚོ་ཡིན་ནི་མ་གསལ་བསྒྲགས་རུ་བྱས་ཡོང་དུས་གང་ལ་ཡ་གནས་ཚུལ་རུ་ངོ་མ་འདུག་ཆགས་དུས་རིན་པོ་ཆེ་ཐུགས་ཕམ་རུ་ཞེ་དྲག་གནང་གི་འདུག་ཨེ་ནི་རིན་པོ་ཆེ་ཞེ་དྲག་ཞེ་དྲག་ང་གཉིས་བཀའ་མོལ་ཞུ་ཡ་ཟེར་མཁན་མ་འདུག་རིན་པོ་ཆེ་ཤུན་ཤུན་པར་བཞུགས་སོང་། འདི་རུ་རིན་པོ་ཆེ་ང་གཉིས་ད་ག་ཅིག་ཏོག་ཙམ་དེ་རུ་ཅིག་དུས་ཚོད་མ་སོང་སྐྱེས་བྱས་འདི་འདྲ་ཞིག་བསྡད་ཡིན། ད་གང་ཅི་གང་ལྟར་ཐང་གོ་སེང་གི་གསུང་བཤད་དེའི་ནང་ལོགས་ལ་ཡ་ད་ནས་བཟུང་སྟེ་དེ་སྔ་ཕལ་ཆེར་རྒྱལ་བ་རིན་པོ་ཆེ་སྐུ་ཕྱྭའི་འགན་དེ་ང་ཚོས་འཁྱེར་གྱི་ཡོད། ཡིན་ན་ད་ནས་བཟུང་སྟེ་སྐུ་ཕྱྭའི་འགན་རྩ་བ་ཉིད་ནས་འཁྱེར་ཐུབ་ཀྱི་མ་རེད། ལོག་སྤྱོད་པའི་བྱེད་སྟངས་དེ་དཔེ་མ་སྲིད་ཤུགས་ཆེན་པོ་འདུག་ས་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐུ་ཕྱྭའི་འགན་དེ་ད་གིན་ཞུས་པ་ནང་བཞིན་བཀའ་ཤག་ལ་ཡོད། ཟུར་ཁང་ལ་ཡོད། ཕ་ལྷ་ལ་ཡོད། ཨ་ནི་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་བློ་བཟང་ཡེ་ཤེས། ཁྲི་བྱང་བློ་བཟང་ཡེ་ཤེས་ལ་ཡོད། དེ་གི་ཚང་མ་འགན་འཁྱེར་དགོས་མ་གཏོགས་ང་ཚོས་ཁྱོན་ནས་འཁྱེར་ཐུབ་མ་རེད། ཅོག་ཙེ་སྒང་ལ་མུ་ཚོགས་ཆེ་ལ་ཞུས་གང་ཡིན་གང་ཡིན་མཁན་མ་རེད། ད་དེ་ཞུ་གི་དེ་དེ་ནི་མཐའ་མ་རུ་ད་དེ་རིང་དེ་རིང་དེའི་གནས་ཚུལ་དེའི་རྐྱེན་པས་རྒྱལ་བ་རིན་པོ་ཆེ་འདུག་ཕེབས་ཐུབ་བྱུང་བ་མ་གཏོགས་ཡིན་ནའི་པའི་རྒྱལ་བ་རིན་པོ་ཆེ་ཕེབས་པའི་ཁྱད་མེད་བྱས་བྱས་ང་ཚོས་དགའ་སྟོན་རྟེན་འབྲེལ་གྱི་ཞབས་རིམ་འབུལ་ཡ་དང་དེ་གའི་ཚང་མ་འདུག་བྱེད་ཀྱི་ཡིན། ཚང་མས་འདུག་གཟིགས་རོགས་གནང་ཟེར། ཨ་ནི་ཅིག་ཞབས་བྲོ་རུ་ག་ཚོད་འཁྲབ་ཡིན་ན་ཞབས་བྲོ་འཁྲབ་ཅིག་བྱས་སོང་། ད་ང་གནས་ཚུལ་དེ་ཅིག་གོ་ཚར། མྱོང་བ་ར་མ་ཆ་ཚང་ཅིག་བསགས་ཚར་དུས་སྒང་ཞྭ་རོ་ཅིག་ལ་ཁྱོན་ནས་མཐོང་ས་གང་མ་བྱུང་། ད་ལྟ་གི་ཅིག་དེ་བ་ཅིག་རོབ་ཙམ་ཅིག་འགུལ་ཤོག་རྒྱག་དུས་བར་ཅིག་མཐོང་སོང་མ་གཏོགས་ཅིག་དང་པོ་འདི་འཁྲབ་སོང་གཉིས་པ་འདི་འཁྲབ་སོང་ཅིག་གཞས་སྣ་ར་མ་སོང་འདི་ག་ཟེར་འདུག་བསམ་སོང་ཅི་ཡོད་དུ་ཚོར་སྣང་ར་མ་བྱུང་། ངའི་དོགས་པ་རུ་དེ། ད་ད་ལྟ་འདི་ནས་མར་ཚོགས་འདུ་གྲོལ་དུས་སྒང་ལ་ཡ། དངོས་གནས་དྲང་གནས་སོ་སོའི་ཤག་ཟེར་ན་མི་འདུག་དགོན་པ་ནང་དུ་ལོག་ཡག་གི་གོ་སྐབས་ཤིག་ཡོང་གི་ཡོད་དང་དམག་མི་སེམས་ཅན་གཞན་དག་ཅིག་ཁྲིད་ཀྱི་ཡོད་དང་ག་རེ་བྱེད་ཀྱི་ཡོད་དང་ཁྱོན་ནས་ཧ་གོ་ཡ་ཡོད་མ་རེད། དེ་ཡིན་དུས་ཁོ་འདི་ཕྱི་མཚམས་མ་སོང་ན་ག་པར་ཞིག་སྐྱེལ་འགྲོ་ཡོད་ལ་བསམ་པས་དེ་གཅིག་པོ་བསམ་བློ་འཁོར་བྱས། བསྡད་སོང་ལ་ད་མ་འོངས་པ་ད་ག་རེ་ཆགས་ཀྱི་རེད། གནས་ཚུལ་དཔེ་ཕམ་པོ་རུ་ཤུགས་ཆེན་པོ་དེ་ག་ཆགས་ཚར་དུས་སྒང་ལ་གཅིག་གི་ཉི་མ་ཁ་ཤས་རང་བདེ་འཇགས་ཡོང་ཡག་གི་རེ་བ་རྩ་བ་ཡིན་ད་རྒྱབ་མ་དགོས་ཆགས་ཡོད་རེད། དེ་འདྲ་ཡིན་དུས་དེ་བློ་གསར་བྱས་བྱས་བསྡད་པ་ཡིན་པས་ནས་དེ་འདྲ་བྱས་ཚོགས་འདུ་ཟེར་ལ་མི་འདུག་གང་ཅི་ད་གང་སོང་རུང་དགོང་ཚོགས་དུ་གྲོལ་བ་རེད། དགོང་ཚོགས་གྲོལ་ཏེ་མར་ཡོང་དུས་སྒང་ལ་ཡང་དམག་མི་དཔེ་དཔུང་བསྒྲིགས་ནས་འདུག་སེ་རུ་བསྒྲིགས་ནས་བསྡད་ཤག་ང་ཚོས་དེའི་དཀྱིལ་ནས་མར་ཤར་སེ་འགྲོ་ཡ་རེད་ཤག་ཅེས་དཔུང་པ་གཡས་གཉིས་ཆ་དཔེ་དེ་དམག་མི་བར་འགོག་གཉིས་འདུག་ཐུག་སེ་མ་འགྲོ་བ་ཞིག་ཕར་འཇུས་པས་ན་ད་ལྟ་རང་ག་དུས་འཇུ་འཇུ་རེད་མ་གཏོགས་དེ་ལ་ཁྱོན་དེ་དེ་རུ་ཞིག་རྩ་བ་ཉིད་ནས་ཡོད་མ་རེད། དེ་ཞུ་རུ་ཞིག་རྒྱུག་དགོས་པ་ཅིག་ཟེར་དེ་རུ་རྩ་བ་ཉིད་ནས་ཡོད་མ་རེད། འདུག་སེ་ཞིག་གང་བྱེད་ཀྱི་དཀའ་ངལ་ཟེར་མཁན་མ་བྱུང་། འཕགས་པ་ལྷ་ལམ་རྒྱགས་དེ་མ་ཐག་ལ་ང་ཚོས་མར་མ་ཤར་མ་ཕྱིན་པའི་སྔོན་ནས་ཁོ་ཚོ་དེ་བ་ཅིག་ལ་སུ་ལ་གདན་འདྲེན་ཞུས་ཚར་སོང་། ཨ་ནི་ང་གཉིས་ཁྱུག་ཙམ་ད་རིན་པོ་ཆེ་ཐུགས་རྗེ་ཆེ་དང་མ་གནང་། སྐུ་གཟུགས་ཐུགས་རྗེ་གནང་ཟེར་བ་ཅིག་ཞུས་བྱས་ནས་དེ་ནས་ང་གཉིས་ལོ་མང་པོ་ཁྱོན་མ་མཇལ་བ་རེད། མར་ཐོན་བྱས་དུས་ང་ཚོས་ད་དེ་ལ་ཡ་མོ་ཊ་ཆུང་ཆུང་ཡིན་ང་དང་གཅིག་རྒྱལ་པ་མཁན་པོ་ཚོགས་ཁང་བླ་མ་འཇམ་དཔལ་ག་རེ་ཞུ་རེད། ད་ངས་མཚན་དེ་ཡག་པོ་ཞིག་དྲན་མ་སོང་། དེ་བྱས། དེ་ནས་ཕལ་ཆེར་མོ་ཊ་འབྲས་སྤུངས་ལོག་མཁན་གྱི་མོ་ཊ་ཡིན་མོ་ཊ་ཆུང་ཆུང་ཡིན་ང་གཉིས་གཅིག་པ་རེད་ཤག་ད་མོ་ཊ་ཆེན་པོ་སྦ་སི་ནང་ལོགས་ལ་མཁན་པོ་ཚོ་བྱས་བྱས། ཡར་མར་ཡིན་མར་ཕེབས་དུས་ང་ལ་སྦ་སི་གདན་འདྲེན་ཞུ། ཡར་ལ་སྦ་སི་གདན་འདྲེན་ཞུ། དེ་ངས་དང་པོ་དེ་ལ་དེ་ཐང་ག་རི་དམག་མི་གི་དུས་སུ་ཐང་ག་རི་གཅིག་བྱས། དེའི་གཞུག་དེ་དམག་མི་ཊྲག་གང་བྱས། དེའི་གཞུག་ངའི་མོ་ཊ་བྱས། ངའི་རྒྱབ་ལོགས་དེ་དམག་མི་ཊྲག་གང་བྱས། དེའི་གཞུག་དེ་ཡ་རྒྱལ་པ་མཁན་པོ་གི་མོ་ཊ་བྱས། དེའི་གཞུག་དམག་མི་ཊྲག་གང་བྱས། དེའི་གཞུག་དེ་ལ་ཡ་མཁན་པོ་ཚོ་གི་སྦ་སི་བྱས། དེའི་གཞུག་དེ་དམག་མི་ཊྲག་གང་། དེའི་གཞུག་དེ་ཡང་ཐང་ག་རི་གཅིག་བྱས། ང་ཚོ་འདུག་སེ་རུ་སྒྲིག་བྱས་བཏང་སོང་ཁོང་ཚོས། བཏང་བྱས་དུས་གང་པའི་ལྕང་གསེབ་ཤག་ཟུར་དེ་ཕ་གི་ལམ་ཁ་སྐུར་ཁ་ཤིན་ཏུ་ཆེན་པོ་ཞིག་རེད། ཡབ་གཞིས་སྟག་རྩེ་ལག་པ་གཡས་ངོས་ཕྱོགས་རེད། ཕོ་བྲང་པོ་ཏ་ལ་དང་ལག་པ་གཡོན་ངོས་ཕྱོགས་ཀྱི་དེ་ཟུར་དང་སླེབས་དུས་གང་ལ་ཕ་གི་ལམ་ཁ་དེ་ལ་མ་གཏོགས་གཤོང་གཤོང་རུ་ཀོང་ཀོང་ཆེན་པོ་ཞིག་དེ་ནང་ལ་གྲྭ་པ་20་རྩ་གྲངས་ཅིག་འཇབ་དེ་ཤག་དེ་སྔོན་དེ་ལ་ཡ་དེ་བྱས་པ་རེད། དེ་བ་ཅིག་ལ་ཡ་མི་རབས་གཉིས་གསུམ་སླེབས་ཤག་མོ་ཊ་ནང་དེ་ཏག་ཏག་རེད། ད་གིན་ངས་ཞུ་ཡ་གཅིག་བརྗེད་པ་ག་རེ་ཟེར་ན། མར་ཐོན་དུས་སྒང་ལ་སྐུ་མདུན་སྐུ་མཆེད་མངའ་རིས་རིན་པོ་ཆེ་ང་མོ་ཊ་ནང་སྐུ་མཁྱེན་དགོན་པ་ཡར་ཁྲིད་གེ་གསུངས་རེད། ཨ་ཙི་ཡིན་དང་མིན་མཉམ་དུ་ཕེབས་ཞུས། ང་ཚོ་དགོན་པ་ལོག་ཡ་ཡིན་པའི་སྐད་ཟེར་འབྲས་སྤུངས་ལ། མངའ་རིས་རིན་པོ་ཆེ་ཡིན་དུས་ཚོད་པ་དམག་ཁུལ་ཁང་ལྷན་རྒྱས་ཡོད་རེད་པ། མཉམ་དུ་ཡོད་རེད། ཨ་ནི་ཡིན་དང་མིན་ཞུས་པས། དེ་འདྲ་ཅིག་ལ་ཡ་ད་གིན་ལྕང་གསེབ་ཤག་ཁྲིད་ལ་མི་ཁ་ཤས་ལ་དེ་གི་ཡབ་གཞིས་ཞབས་ཕྱི་རེད་ཤག་དེ་མངའ་རིས་རིན་པོ་ཆེ་འདུག་མི་ལྟ་ག་ཡོང་མི་རིན་པོ་ཆེ་ངའི་མོ་ཊ་ནང་མཇལ་ཙང་རིན་པོ་ཆེ་ཕར་གདན་འདྲེན་ཞུས་གསུང་གི་འདུག་ཟེར། དེ་ནས་མོ་ཊ་ཐོན་ཚེ་ཡབ་གཞིས་ལ་ཕར་ཐལ་སོང་། དེ་ནས་མར་འགྲོ་ད་གིན་ཞུས་ཞུས་གྲྭ་པ་དགའ་རོགས་ཅིག་ཕ་གི་སྒུག་བསྡད་ཡོད་རེད། དེ་གས་ཡར་ཡོང་པ་དང་ལ་རྒྱ་ངའི་མདུན་དེ་རྒྱབ་ལ་ཡིན་དམག་མི་ཊྲག་ཁ་ཡོད་རེད། མེ་མདའ་དུ་སྤོ་ཚོ་ཁྲ་ཁྲ་ཁྲ་ཟེར་བས་དེ་མེ་མདའ་རྒྱབ་དེ་རུ་བྱས་སོང་། གྲྭ་པ་དེ་གས་དེ་འབྲས་སྤུངས་ཉང་རལ་གྲྭ་པ་རེད་ཤག་ད་ཟིང་ཆ་བྱུང་བས་ཁོ་ཚོས་ངའི་གནས་སྟངས་དེ་ག་འདྲ་ཆགས་ཡོད་མེད་དེ་ལྟ་ག་ཡོང་པ་རེད། གལ་སྲིད་ཟིང་ཆ་རུ་སྤྲད་ཚེ་དེ་མེད་པ་ཡིན་ན་ཨང་ཅི་གྲྭ་པས་དེ་བ་ཟིང་ཆ་རུ་བསླངས་ཡིན་པ་འདྲ། ད་ང་དུ་མཐོང་ཙང་ཁོ་ཚོ་ལ་འདི་རྒྱབ་ཤིག་རྒྱབ་འདུག་ཟེར། དེ་ནས་ཤ་ཆང་འདུག་འབྲས་སྤུངས་པ་དེ་ཡར་བསྐྱལ་ཟེར་འདུག་ཟེར། ད་དེ་སྐབས་དེ་ཅིག་དམག་ཁུལ་གྱི་ནང་ལོགས་བྱུང་བ་རེད་ཟེར་ན། རྒྱལ་པོ་ཟེར་ན་བདུད་འདུལ་ཟེར་ན་ད་དེ་འདྲ་ཞིག་ཡིན་པ་ཡོད། རིན་པོ་ཆེ་ད་ང་ཚོ་ཡང་དུས་ཚོད་འདི་དེ་རིང་མང་པོ་ཞིག་མེད་ཙང་། རྫོགས་འགྲོ་བྱེད་ཀྱི། ཨ་ནི་ད་རིན་པོ་ཆེ་དྲི་བ་ཕུལ་ཡོད་པ་དེ་མང་པོ་ཞེ་པོ་ཅིག་ཡོད། ཨ་ནི་རིན་པོ་ཆེ་ད་ལྟ་རིན་ཐང་བྲལ་བའི་དེ་གའི་གནས་ཚུལ་དེ་གའི་དེ་མ་བརྒྱུད་རིམ་དེ་གའི་དེ་ཞལ་གསལ་པོ་ཅིག་གསུངས་གནང་བ་དེ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ང་རང་ཚོ་དྲི་བ་ཡོད་རྣམ་པས་རིན་པོ་ཆེ་སྐར་མ་5་ཡོད། དྲི་བ་ཡོད་རྣམ་པ་ཡིན་ན། དྲི་བ་མེད་ན། ང་བསྟན་འཛིན་མགོན་པོ་ཡིན། ཡུ་སི་པར་ཊི་ནས་ཡིན། ད་ངའི་ཞུ། དྲི་བ་འདི་སེམས་མ་ནང་དྲན་གྱི་རེད། འདི་ཁ་སང་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་ནང་ལ་ཡ། ཨ་ནི་ང་ཚོ་59འི་རྗེས་ལ་ཡ་ཨ་ནི་རྒྱ་གར་ལ་ཕེབས་དུས་ཙམ་པ་ལ། རྒྱ་གར་ནང་ཚུར་བོད་པ་དེ་གའི་ཚང་མ་ཚུར་སླེབས་པའི་སྐབས་ལ་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་འོག་ལ་ཡ་ཨ་ནི་སྐྱབས་རྗེ་བྲག་གཡབ་རིན་པོ་ཆེ། སྐྱབས་རྗེ་ཟོང་རྡོར་རིན་པོ་ཆེ། ཨ་ནི་སྐྱབས་རྗེ་རྩེ་སྨད་རིན་པོ་ཆེ་གསུམ། ཨ་ནི་གསུམ་བྱས་ཨ་ནི་སྐྱེས་བུ་དམ་པ་གཉིས་གསུམ་ཅིག་རིན་པོ་ཆེ་རྩ་ཆེན་པོ་གཉིས་གསུམ་ཅིག་ཨ་ནི་དེ་ག་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་གསུངས་འདུག་བོད་ཡིག་དང་དེ་འདྲའི་ཆེད་དུ་ང་ཚོ་ཙམ་མ་ཟད་ད་སྐད་ཡིག་དང་དེ་ཚོ་ག་སོགས་ད་རྒྱ་གར་གྱི་དེང་དུས་ཀྱི་སློབ་སྦྱོང་དང་མཉམ་དུ་ལ་ནི་དེ་འདྲའི་གྲ་སྒྲིག་མང་པོ་ཞིག་གནང་ཡོད་པ་གསུངས་འདུག་ད་འདིའི་ཐོག་ཐུགས་རྗེ་ཞུ་ཞེས། དེ་བཀའ་མོལ་དེ་དྲི་བ་དེ་ཏོག་ཙམ་གསལ་པོ་ཞིག་མ་རེད། དེའི་གནད་འགག་རེད་དེ། དེ་དུས་ཀྱི་བྱུང་བ་རུ་ག་རེ་བྱུང་བ་རེད་ཟེར་ན། ང་ཚོ་སྐྱབས་བཅོལ་འབྱོར་ཚར་ནས་སྐུ་མདུན་དང་པོ་མ་སུ་རི་སྐུ་མདུན་བཞུགས་སྒར་དུ་གནང་རྗེས་མ་སུ་རི་བཞུགས་པ་རེད། དེ་བཞུགས་དེ་རྡ་རམ་ས་ལ་ཕར་སྤོས་གནང་། དེའི་བར་དུ་རྡ་རམ་ས་ལ་སྤོས་མ་ཚར་བར་དུ་ཟམ་གདོང་རིན་པོ་ཆེ་དང་ཇི་ལྟར་དེ་ནས་ཕ་གིའི་བཞུགས་སྒར་ཡོད་མ་རེད། ད་ཕ་གི་སྤོས་ཚར་དུས་སྒང་ལ་ཡ་ཨ་ནི་ག་ས་རུ་ནི་སྐུ་མདུན་དགོངས་པ་དེ་ལ་ཡ་ད་བླ་སྤྲུལ་དགེ་བཤེས་ཁ་ཤས་ཅིག་ཏོག་ཙམ་དམིགས་བསལ་གྱི་དབྱིན་ཇིའི་ཟབ་སྦྱོང་རེ་སྤྲད་པ་ཡིན་ན། དེ་གི་དེ་མ་འོངས་པ་ན་ཅིག་རྒྱ་གར་ནང་ལོགས་སློབ་གྲྭ་ཁག་ཡིན་ན་འདྲ། དེ་མིན་ཕྱི་རྒྱལ་ཁག་ལ་དུ་བ་གཏོང་དགོས་ཡིན་ན་འདྲ། དེ་འདྲས་ཀྱི་ཅིག་ཕན་ཐོགས་ཡོང་གི་རེད་དགོངས་པ་བཞེས་བྱས། ང་ཚོས་དེ་ག་ཚོད་འཁྲིས་ལ་ཡོད་བསྡད་པ་ཟེར་ན་མི་འདུག་ཟུར་དུ་བསྐོང་བཞག་པ་ཟེར་ན་མི་འདུག་ཁྱོན་བསྡོམས་གང་དགེ་བཤེས་གསུམ་དང་བླ་སྤྲུལ་11བྱས་བྱས་ང་ཚོ་མི་14ཡོད་རེད། དེའི་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་ཡོད་རེད། དེ་ང་ཚོའི་ཕ་གི་ལས་འགན་ཟེར་ན་མི་འདུག་དམིགས་ཡུལ་གཙོ་བོ་དེ་གཙོ་ཆེ་ཤོས་དབྱིན་ཇི་སྦྱང་རེད། ཉིན་ལྟར་བཞིན་དབྱིན་ཇི་སྦྱང་དགོས་རེད། དབྱིན་ཇི་དགེ་རྒན་དེ་ཨ་ལོ་ཆོས་མཛད་ཀྱི་བུ་རྒན་པ་རྣམ་རྒྱལ་ཚེ་རིང་ལགས་རེད། ཨ་ནི་དེ་དང་ཆབས་ཅིག་ཅིག་གཟའ་པ་སངས་པ་སངས་དགོང་དག་དེ་བ་ལ་ཡ་ང་ཚོའི་རྡ་རམ་ས་ལ་བཀའ་ཤག་གི་ཚོགས་ཁང་མདུན་དེ་བ་ལ་དང་ཇི་ལྟར་བྱས་ནས་སྐུ་ངོ་བགྲེས་པ་རྣམ་པ་ཚོ་དང་དེ་ནས་ཅིག་གཞན་དག་དེ་མིན་གྱི་བླ་མ་བགྲེས་པ་རྣམ་པ་དེ་འདྲའི་ཐོག་ནས་དེ་སྔ་ཕན་ཆོད་ཀྱི་བོད་ཀྱི་གནས་སྟངས་སྤྱི་དང་བྱེ་བྲག་སྐོར་ལ་གསུང་བཤད་གནང་ཡག་གི་ཆུ་ཚོད་གཉིས་གཉིས་གོ་སྐབས་བྱེད་ཡག་དང་གོ་སྐབས་ཤིག་ཏུ་གནང་བ་རེད་ལ། ང་ཚོས་བར་བར་ཡང་ཀུན་སྤྱོད་དག་ཐེར་ཟེར་བྱས་ཚུར་བྱས་འོ་དེ་ཚོའི་སྐོར་དེ་ཅིག་ད་དེ་རིང་ང་ཕ་གི་གཞུང་གི་དུ་བ་ཕྱག་ལས་ཞུ་ཡག་གི་འགོ་བཙུགས་ལ་མ་བཙུགས་ཙམ་དུ་བ་ཞིག་ཡིན་པ་ཡོད། ཅིག་ག་ལ་ཅིག་གཞུང་ཞབས་ལས་ཚན་ནང་ལོགས་ཅིག་བསམ་བློ་བཏང་སྟངས་དང་ཀུན་སྤྱོད་དེ་ཚོ་ཅིག་འགྲིག་དང་མ་རེད་དེ་འདྲའི་དག་ཐེར་བྱེད་ཀྱི་དེ་འདྲའི་ད་དེ་འདྲའི་ལས་རིམ་རྩ་དོན་དུ་གཏོགས་ཡོད་རེད། ད་ཞུ་དག་ང་ཚོའི་ཕ་གི་ཅིག་ཤེས་རིག་ལས་ཁུངས་ཀྱི་འོག་ནས་རྩོམ་སྒྱུར་ལས་ཁུངས་ཟེར་བཙུགས་བྱས་ཕ་གི་སློབ་དེབ་ཁག་གིས་གཙོས་པའི་དེ་ནས་ཅིག་དེང་དུས་ལ་མཁོ་བའི་ད་དེབ་ཀྱི་རིམ་པ་རྣམས་མང་པོ་ཅིག་ཕར་རིམ་པས་རྩོམ་སྒྲིག་བྱས་དགོངས་པ་བཞེས་བྱས་བཀའ་ཁྱབ་གནང་བཀོད་སྒྲིག་དུ་གནང་པ་ཡིན། དེའི་སྐབས་དེ་དེ་ནས་དེ་ཡས་མས་དེ་བ་བྱས་ནས་ཨ་ནི་ར་སྟོད་སྐྱོང་ལ་རིན་པོ་ཆེ་དང་དཔལ་ཁུད་བདུད་འཇོམས་རིན་པོ་ཆེ་དང་དེ་ནས་ད་ལྟ་དེ་ག་ས་རུ་ཁམས་སྤྲུལ་དོན་བརྒྱུད་ཉི་མ། འཛིན་སྨད་བློ་བཟང་དཔལ་ལྡན་བཅས་ཀྱི་འཛིན་སྨད་རིན་པོ་ཆེ་དང་ཁོ་རང་ཚོ་གི་ཕ་གི་ཚོགས་ཆུང་སུ་དེ་གི་སློབ་དེབ་དང་པོ་བཟོས་གནང་ཡོད་རེད། དེ་གི་ཕལ་ཆེར་དབུ་ཁྲིད་ཀྱི་གཙོ་བོ་དེ་ལྕོག་དང་དྲུང་ཆེན་ལྕོག་དང་སྟག་བླ་མ་ཐུབ་བསྟན་བློ་བཟང་ལགས་ཁོང་རྣམ་པ་ཡོད། དེ་གང་ཡིན་ན་མིན་ན་གང་བྱས་འཛིན་སྨད་རིན་པོ་ཆེ་དེ་སྐབས་དེ་འབྲེལ་བ་དེ་རྩོམ་སྒྲིག་འབྲེལ་བ་དེ་ང་ཚོའི་ཕ་གི་རྩོམ་སྒྲིག་ཚུགས་ལ་མ་ཚུགས་སྐབས་དེ་དེ་བ་ཆེར་བྱུང་བ་རེད། དེ་ལས་ཟམ་གདོང་རིན་པོ་ཆེ་མཉམ་དུ་ཕྱག་ལས་ལས་འགན་ཡོད་མ་རེད། ད་ཟམ་གདོང་རིན་པོ་ཆེ་ཕྱག་ལས་ལས་འགན་དེ་ཞུ་ས་ཕ་གི་ང་ཚོས་ལོ་ཁ་ཤས་རིང་ལ་ཡང་རྡ་རམ་ས་ལ་བཞུགས་རྗེས་སློབ་སྦྱོང་གནང་བ་རེད། རིན་པོ་ཆེ་ཁོ་རང་ང་རང་སྒེར་གྱི་དེ་རིན་པོ་ཆེ་ཁོ་རང་ཚོ་ཕ་གི་བཞུགས་ས་དེ་ལ་ང་ཚོའི་མིང་བཏགས་བ་ཕྱུགས་སྐུ་ཁྲི་ཟེར་བཏགས་པ་རེད། སྔ་མ་བ་ཕྱུགས་བཏགས་ས་བ་ཚང་ཅིག་ཕར་ཁང་པ་སྟར་པ་ཅིག་ཡོད་རེད། ཨོ་དེ་ནང་ལ་བཅས་བརྒྱབ་བྱས་ཨོ་ཏུ་ཤ་སྒོ་མ་གཏོགས་སྒེའུ་ཁུང་མེད་པ་མང་ཆེ་དེ་འདྲ་རེད། ཨོ་དེ་འདྲ་རེད་བཞུགས་བྱས་སློབ་སྦྱོང་གནང་ཞབས་བྱས་དེ་ནས་རིན་པོ་ཆེ་གཅིག་གི་གཏན་འཇགས་ཀྱི་སློབ་གྲྭ་ཁག་ལ་དང་པོ་ཆོས་དགེ་ལ་ཕེབས་པ་རེད། དེ་ནས་རིམ་པས་སློབ་སྤྱི་གནང་། དེ་ནས་རིམ་པས་མི་སྒེར་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་སློབ་གཉེར་གྱི་གཙུག་ལག་ཁང་དེ་དེ་ལ་ཕེབས། དེ་ནས་ཕར་རིམ་པས་རྒྱ་སྐྱེད་གནང་བྱས་ད་ང་རང་ཚོ་དངོས་གནས་དྲང་གནས་ཞེ་པོ་ཅིག་ཕེབས་ཀྱི་ མི་སྨོན་རང་སྐྱིད་ཡོང་ཡ་གི་གཙུག་ལག་ཁང་ཆེན་པོ་བཙུགས་ཐུབ་ཡ་དེ་ལོ་30་ཐམ་པའི་རིང་ལ་སྐུ་ལས་བསྐྱོན་གནང་བ་དེ་ང་རང་ཚོ་དཔེ་མ་སྲིད་ད་བསོད་ནམས་ཆེན་པོ་བྱུང་བ་རིན་པོ་ཆེ་མཛད་རྗེས་དེ་དཔེ་མ་སྲིད་རྒྱ་ཆེན་པོ་རེད། འོ་དེ་གནས་ཚུལ་དེ་འདྲ་ཞུ་དགོས་བསམ་བྱུང་། ཐུགས་རྗེ་གནང་། རིན་པོ་ཆེ་ད་ང་ཚོ་དེ་རིན་པོ་ཆེ་བཀའ་འདྲི་ཞུ་ཡས་པ་དེ་མང་པོ་ཞེ་པོ་ཅིག་ཡོད། ཨ་ནི་མ་འོངས་པ་རིན་པོ་ཆེ་མུ་མཐུད་བྱས་དེ་ལེ་ཚན་འདིའི་ནང་ལོགས་ལ་ཆིབས་བསྒྱུར་གནང་རོགས་གནང་ཞེས་ངས་སྐྱབས་འཇུག་ཞུ་གི་ཡིན། ཨ་ནི་ལྷག་པར་དུ་བོད་ཀྱི་ནང་ལོགས་ཀྱི་རིན་པོ་ཆེ་བོད་ཀྱི་59་སྔོན་ལ་བཞུགས་པའི་བརྒྱུད་རིམ་འདི་ནང་ལོགས་གནས་ཚུལ་གནད་འགག་ཡོད་པ་མང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་འདི་གས་འདི་བཀའ་འདྲི་ཞུ་ཡས་དང་ཨ་ནི་བཙན་བྱོལ་ནང་ལོགས་ལ་60་ནས་བྱས་ད་ལོ་མང་པོ་ཅིག་སྐུ་མདུན་བོད་ཀྱི་ད་རྒྱལ་བ་རིན་པོ་ཆེ་ད་ཐུགས་མཉེས་པོའི་ཐོག་ནས་བོད་ཀྱི་ཕྱག་ལས་གནང་པ་དང་འདི་མང་པོ་བྱུང་ཡོད་པ་སོང་ཙང་འདིའི་བརྒྱུད་རིམ་འདི་བཀའ་འདྲི་ཞུ་ཡས་ཡོད། ཨ་ནི་ཡང་ཅིག་ལྷག་པར་དུ་བོད་ཀྱི་ད་རིག་གནས་གཞན་དག་ཐོག་ལས་བཀའ་འདྲི་ཞུ་ཡས་མང་པོ་ཅིག་ཡོད། དེ་ཡིན་དུས་ཙམ་པ་མུ་མཐུད་ཀྱི་ལེ་ཚན་འདིའི་ནང་ལོགས་ལ་རིན་པོ་ཆེ་ཆིབས་བསྒྱུར་གནང་རོགས་གནང་ཞུ་ཡས། ཐུགས་རྗེ་ཆེ། ལགས་སེ། ཨ་ནི་རིན་པོ་ཆེ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡིན། ལགས་སེ། ཐུགས་རྗེ་ཆེ། ང་ཚོ་དེ་མི་མང་དེ་རིང་མང་པོ་ཅིག་ཕེབས་གནང་ཤག་ཨ་ནི་ཁྱེད་རང་ཚོ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ལྷག་པར་དུ་ཅིག་ང་ཚོའི་ལེ་ཚན་འདིའི་གསན་མཁན་བོད་ཕྱི་ནང་གཉིས་ཀྱི་ལོགས་ལ་ཡོད་པ་སོང་ཙང་ཨ་ནི་ང་ཚོས་འདི་མུ་འབྲེལ་གྱི་བརྙན་ཕབ་འདི་མུ་མཐུད་བྱས་གོ་སྒྲིག་ཞུ་ཡས་ཀྱི་ང་ཚོའི་ད་ཅིག་ཀུན་སློང་ཡོད། འདི་ཡིན་དུས་ཙམ་པ་འདི་ནི་ཞོར་ལ་ཞུ་ན་བསམ་བྱུང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།